བདག་གིས་བྱང་ཆུབ་མཆོག་ལ་འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་ཀུན་གྱི་རྣམ་པར་བརྩོན་པ་ཡི། དགེ་བ་གང་དེས་འགྲོ་བ་ཀུན་ཀྱང་བྱང་ཆུབ་མཆོག་ཏུ་བཀོད་ནས། སྡུག་བསྔལ་འདི་ག་ཅི་པ། དེ་དག་བདག་གིས་སངས་རྒྱས་བདེ་བ་ཅན་དུ་ཐོབ་པར་ཤོག། དེ་དག་འཁོར་བའི་སེམས་ཅན་རྣམས་ཡང་དེ་ལས་ཉོན་མོངས་ཀྱི་འགྲོ་བ། བྱང་ཆུབ་སེམས་དཔའ་ཡི་བདེ་བ་རྒྱུན་མི་འཆད་ཐོབ་ཤོག། བྱང་ཆུབ་སེམས་དཔའ་ཡི་བདེ་བ་རྒྱུན་མི་འཆད་ཐོབ་ཤོག། ཞིང་དང་ཉ་དང་གང་དག་ཅི་མི་དག། དེ་དག་ཐམས་ཅད་ན་ཅན་བདེ་བའི་དགའ་བ་ཅན་གྲངས་ཡིན་ལ་ཞིང་གྲངས་མེད་ཀྱང་གྲངས་ཡིན་དུ་གྲོལ་ཐོབ་ཤོག། བྱང་ཆུབ་སེམས་དཔའི་ཕྲིན་ལས་བྱུང་བའི་ཆུ་བོའི་མཐའ་ཡས་ཀྱི། ཚ་བའི་ཉི་ཟླ་སུ་ར་ལུས་ན་ཡང་དེ་ལ་ན་ཚ། དེ་ཡང་དེ་ལ་ག་ཚོད་དུ་གོ་ཤོག། ཤངས་ནི་སྡུག་བསྔལ་མ་སོང་ཤིན་ཏུ་དྲུང་པར་ཤོག། དེ་རིང་ངོར་བ་ཚང་མ་དག་ཞེས་སོགས་ཕན་ཡོན་ཉེས་དམིགས་དེ་བཅུ་པའི་འོད་ཟེར། སོ་ཐར་གྱི་ཉམས་སུ་ལེན་ན་ཞུ་སོ་གོང་ལྟར་ཞིམ་པོ་མི་ས་ཆུ་ཅི་ས་ཆུ་ལྟ་བུ་ཞུ་ལྟ་བུ་ཞུ་མི་ས་ཆུ། སྟོན་ཆུང་རུང་ནས་ཆོས་ཀྱི་ཞབས་མི་གོ་ཆུ་དེ་ཞིག་གོང་ཞུ་ལྟ་མང་དུ་སུ་ལྟ་བུ་དེ་དེ་ནས་ཅི་མི་ས་ཆུ་ནས་ཆུ་བོ་ར་ནས་མི་ཐུང་པའི་ནང་ཆུ་ན་ཆུ་ནས་ཤ་གུ་ཆུ་མི་ཆུ་གུ་མི་ཐུང་ཀུན་ནས་འོད་དེ་ལྷ་ཡི་ལུས་དང་ལམ་ནས་ལྷ་ཡི་དང་ཞིམ་པ་ཆུ་ནས་དེ་ནས་ཤིང་གི་མེ་དང་ཁ་དང་ཆུ་གུ་མི་ཚེ། རྣམ་གྲངས་ཀྱི་ཀུན་ནས་དེ་ག་ཡི་ཚུལ་བསམ་གྱིས་མི་ཁྱབ་པ་ཡོད་ཚུལ་སོ་ཡི་མཐོང་ཉིད་ཟིན་དུ་ཟིན་ན་ནམ་མཁའི་ཞིང་ཚོན་ནང་དུ་སྦྱིན་པའོ་ཞེ་ན། རབ་ཏུ་དགའ་བའི་ཤུགས་ཀྱིས་འདི་དང་འདི་དང་ནི་ཅི་འགྲོ་བ་ཞུ་མི་འགྲོ་བའི་ས་འགྲིམ་པ་ཡི་དམྱལ་བ་དང་སུན་འབྱིན་དེ་ཕྱིར་གསོལ་བ་དང་ནི་བློ་ཡུལ་མིན་བདེ་བའི་གློ་བུར་བདེ་བའི་ཚུལ་འདི་སུན་ལ་སེམས་ཉིད་ཅན་ཚུལ་ཉིད་རྣམས་ཀྱི་ཆ་མི་ཐོབ་ཞིང་གྲུ་དང་འཇིགས་པ་པོ་ལ་རིམ་པར་ཚུལ་ཞུགས་པའི་ཚུལ་ནི་གང་གི་མཐུ་ཡིས་སྡུག་བསྔལ་དང་བྲལ་དགའ་བའི་སྡུག་བསྔལ། གང་གི་མཐུ་ཡིས་སྡུག་བསྔལ་ཀུན་བྲལ་དགའ་བའི་ཤུགས་ཅན་ལ་འགྲོ་ཀུན་ཡིད་འགྱུར་སེམས་མི་ཐོབ་ཅིང་པ་གཞོན་ནུ་གཟུགས་རིས་མི་འཇིགས་པ་པོ་ཅི་བ་ཅི་ཞིག་ཆོས་ཀྱི་ལྷ་ཞིག་ཆོས་ནི་རེ་ཞིག་པའང་འཇུག་པ་ནི། བླ་མ་དང་སུ་མཛད་ཀུན་གང་ཚེ་ཡོངས་ལམ་དུ་དོན་དོན་དུ་བྱོན་ཀྱང་ཡང་དེ་འདྲ་དོན་ད་ནི་སྲིད་ཉན་ད་ནི་སྲིད་ཉན་སྐྱབས་གྱུར་དུ་རེ་དེ་དག་གི་དགེ་རྩའི་ཀུན་ཏུ་སློང་ཚུལ་ཆོས་སྨྲ་བ་ནི་སྲིད་ཉན་དྲི་དྲི་ཞིང་སིལ་ཞིང་དྲི་ཞིང་ངན་དང་ཆགས་པ་མི་མཐུན་སྲིད་ཉན་སྣང་བ་དང་ངོ་བོ་དོན་འགྲོ་ན་ནི་ཇི་ལྟར་ས་ཉིད་དུ་འགྲོ་ཞིང་ལ་མི་ལྟོས་མིན་ཞིང་། སྒྲ་མི་སྙན་པའི་ཕྱིར་ན་ཡི་དྭགས་ནི་དེ་བཞིན་འཕགས་པ་སྤྱན་རས་གཟིགས་དབང་ཕྱག་ན་མི་དགོས་ཤིང་། ཡི་དྭགས་ནི་སྲིད་ཉན་འཁྲུལ་ཞིང་དེ་དག་སོ་སོའི་ལུང་བ་རྣམས་ཀྱི་སུ་དང་ཞིང་མི་དང་སྒྲ་བརྗོད་ཤོག། བླ་མ་འཇུག་ཞིང་རིང་པོ་རི་མོ་མ་གཉིས་ཐོབ་ཤོག། སྤྱི་བོ་ན་ཅིག་གོས་དང་ནི་མགྲིན་པ་ན་ཅིག་རྐུན་མ་ནི་ཆོས་དང་ལྟུང་བ་ཞིག་ཐོབ་ཤོག། མགྲིན་པ་ན་ཅིག་ནོར་ཐོབ་ཤོག། མྱ་ངན་ཉམ་ཐག་དགའ་ཤོག། ཡེ་ཤེས་དང་ཡེ་ཤེས་ནི་སེམས་དཔའ་ཕུན་སུམ་ཚོགས་པ་ཞིག་སེམས་ཅན་རྣམས་ཀྱང་སེམས་ཅན་རྣམ་པ་ཞིག་མི་འདུག་ནི་སེམས་ཅན་ལུས་ནི་མ་ལུས་ས་སོགས་སྐྲག་པ་ན་ནི་རྗེས་མེད་ཤོག། འཆི་བ་ན་ཤོག་ཤོག། དུ་མ་ན་ནི་དུ་ཞིང་སེམས་ཅན་པའི་གནས་ཉིད་ཀྱི་འབྲས་བུ་དང་ནི། ཐམས་ཅད་ལ་བྱང་སྟེ་བདེ་བར་ཤོག། གང་གིས་ནུབ་བྱེད་པ་དང་ཡང་དག་མི་དགེ་བཅུ་ཡི་རང་བཞིན་པ་དང་ཡིད་ལ་བསམ་པར་བྱེད་ཆོས་ཀྱི་མངོན་དུ་བྱེད་ཉིད་དང་ལྷན་ཅིག་དགའ་བར་ཤོག། མྱ་ངན་ཉིད་དུ་ལ་མགྲོན་དང་མགྲོན་པོ་དང་འདྲ་ཞིང་མྱ་ངན་ཉིད་བྱུང་ན་མགྲོན་པོ་དང་ཞིང་ཆུང་ངུ་འདི་རྟག་ཏུ་ཡོང་མེད་ན་མི་ངན་དེ་ལ་འཇིགས་པར་ཤོག། མི་དགོན་སོགས་ལམ་མེད་ཉམ་ང་བར་ངན་འགྲོ་རྒྱུན་ཞིག་ལ་མི་ལ་ས་སོགས་ཤོག། མི་དལ་ཀུན་ལས་ཐོབ་དང་དེ་དང་ཕྱིར་བརྩེ་ལྡན་ཞིང་གཟུགས་དང་སྤྱོད་པ་ཕུན་སུམ་ཚོགས་རྟག་ཏུ་ཐར་དྲན་གྱིས་ཐམས་ཅད་ནམ་མཁའི་དུས་ན་བྱ་བ་ན་རྩོལ་བ་ཡིད་ཚིམ་པ་རང་དབང་དུ་སྤྱོད་པར་ཤོག། ཐམས་ཅད་གཟི་བརྗིད་ཆུང་ངུ་གང་དག་སེམས་ཅན་གཟི་བརྗིད་ཆུང་ངུ་འདི་དག་སེམས་ཅན་གཟི་བརྗིད་ཆུང་ངུ་འདི་དག་ཅི་ཁ་ཐུག་སེམས་ཅན་སུ་མིན་པ་སུ་དག་སུ་ཇི་ལྟར་བས་བྱ་བ་དེ་དག་ལྟེ་བ་ཉིད་བཞིན་དུ། མ་རབས་ན་དུས་ཀྱི་ང་རྒྱལ་དང་འབྱུང་ཞིང་བདག་ཅག་བསོད་ནམས་ལས་ནི་སེམས་ཅན་ཐམས་ཅད་མ་ལུས་པ། ལུས་པ་ནི་རྟག་ཏུ་དགེ་བ་བྱེད་པར་ཤོག། ཇི་སྲིད་ན་མི་འགྱུར་ཞིང་ཇི་སྲིད་ན་བཞུགས་པ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། དུས་ཀྱི་ལམ་སྤངས་པ་ཞིག་སེམས་ཅན་ཐམས་ཅད་སེམས་ཡངས་པ་མེད་རེ། རྟག་ཏུ་བདེ་བར་འཚོ་འགྱུར་ཞིང་། ཆོས་དྲན་དྲན་མ་བརྗོད་པ་དང་། ཤིང་གི་སྐྱེད་མོས་ཚལ་ལས་སངས་རྒྱས་ནི་སངས་རྒྱས། སངས་རྒྱས་ནི་སངས་རྒྱས་སོ། སངས་རྒྱས་ཆོས་ཉིད་གྲུབ་པའི་གང་ཡིན་ཆོས་རྣམས་ཐམས་ཅད་གང་བར་ཤོག། ཐམས་ཅད་ནམ་མཁའ་ནམ་མཁའ་ཐམས་ཅད་ནམ་མཁའ་ཐམས་ཅད་ནམ་མཁའ་ཐམས་ཅད་དོན་ཡོད་སེམས་ལ་སེམས་མ་ལུས་པ་ལ་ལ་དེ་དང་མ་ལུས་རང་བཞིན་ཡོད་ན་འཇུག་ཅིང་འཁོར་གྱི་དཀྱིལ་འཁོར་ཡུལ་འཁོར་ཡང་། མི་གསུམ་པ་མ་དང་རང་གི་ལས་པའི་ས་སྟེང་དང་རྒྱན་པར་མཛད་པའི་བཞུགས་གྱུར་ཅིག། ལུས་ཅན་ཀུན་གྱི་བྱ་དང་ནི་ཤིང་ལ་བཞུགས་ཚུལ་བཞིན། རྣམ་པར་རིག་བྱེད་རྒྱུན་མི་འཆད་པ་ཐོས་པར་ཤོག། དེ་དག་རྟག་ཏུ་སངས་རྒྱས་དང་། དེ་དག་རྟག་ཏུ་སངས་རྒྱས་སྲས་དང་འཕྲད་གྱུར་ཅིག། མཆོད་པའི་སྤྲིན་ནི་མཐའ་ཡས་པ། འགྲོ་ལ་མཆོད་པར་ཤོག། ལྷ་ཡང་དུས་ཀྱི་ཆར་མེད་བཞིན། ལོ་ཏོག་ཕུན་སུམ་ཚོགས་པར་ཤོག། རྒྱལ་པོའི་ཆོས་བཞིན་འཇིག་རྟེན་ཅན་ཤོག། སྨན་སྣ་མཐུ་དང་ཡིད་བདག་ཅིང་དག་པར་ཤོག། སྨན་སྣ་མཐུ་དང་ལྡན་པ་དང་། གསུང་སྔགས་བཟླས་བརྗོད་འགྲུབ་པར་ཤོག། གང་འདི་གསུང་ལ་སོགས་ཅི་ནུས་བསམ་དང་ལྡན་གྱུར་ཅིག། སེམས་ཅན་གང་ཡང་སྡུག་བསྔལ་ཅན་སྡིག་པར་མ་གྱུར་ན་མ་གྱུར། འཇིགས་དང་ཉེས་པར་མི་འགྱུར་ཞིང་། སྡིག་པར་མ་གྱུར་རྣམས་ཀྱང་འཇིགས་དང་ཉེས་པར་མི་འགྱུར། གང་ཡང་ཡིད་མི་བདེ་མ་གྱུར། གཙུག་ལག་ཁང་ལ་ཁར་བྱོན་ནས་ཤོག། རྟག་ཏུ་མི་འདུག་ས་ཀུན་ཏུ་འགྲོ་ཞིང་། བསླབ་པ་འདོད་པའི་དགེ་སློང་དག། དགེ་སློང་དག་མི་འདོད་ཡིད་འོང་ཐམས་ཅད་སྤངས་ནས་ནི། སེམས་ནི་ལས་རུང་གོམས་གྱུར་ཅིག། རྣམ་སྣང་ཉིད་ཀྱིས་ཐབས་དང་ནུས་པ་སྤངས་པར་ཤོག། དེ་བཞིན་རབ་ཏུ་བྱུང་བ་ཀུན་ཏུ་མ་མི་ཐུ་རིན་ཆེ་བའི་ཡིད་བྱུང་རྟག་ཏུ་བདེ་བར་ཤོག། བདེ་འགྲོའི་བདག་ཀྱང་ཐུགས་རྗེ་ནི། དེ་ཡང་ཐུགས་རྗེ་མི་ཉམས་ཤོག། ཁྱོད་ནི་ཁོ་ན་བསོད་སྙོམས་དག་ཀྱང་རྙེད་པར་ཤོག། རྒྱུད་ནི་ཡོངས་སུ་དག་དང་ཆོས་རྣམས་ཀུན་ཏུ་གྲགས་པར་ཤོག། ངན་སོང་སྡུག་བསྔལ་ཉིད་ཞི་ཞིང་། དགའ་བ་སྐྱོ་བ་གང་ཡང་དག་པའི། ལྷག་པའི་ལུས་ཅན་ནི། བདག་སོགས་ཉིད་དུ་ཤོག། སེམས་ཅན་ཀུན་གྱི་ལན་མང་དུ་སེམས་ཅན་ཐམས་ཅད་ཆོས་ཀྱི་སྤྱན། སངས་རྒྱས་བདེ་བ་བསམ་གྱིས་མི་ཁྱབ་ཐམས་ཅད། བྱང་ཆུབ་སེམས་དཔའ་རྣམས་ཀྱི་འགྲོ་དོན་ཐུགས་ལ་ཀུན་འགྲོ་ཤོག། མི་ནི་གང་གང་སེམས་ཅན་རྣམས་ལ་བདེ་འགྱུར་ཤོག། དེ་བཞིན་རང་སངས་རྒྱས་རྣམས་དང་ཉན་ཐོས་རྣམས་ཀྱང་དེ་བཞིན་བདག་ཀྱང་ཡང་དཀར་ནི་ས་རུ་བདག་ཀྱང་ཡང་དཀར་ཅན་ས་རུ་འགོག་ཤོག། རྟག་ཏུ་ཚེ་རབས་དྲན་པ་དང་རབ་ཏུ་སྐྱོང་བ་ཐོབ་ཤོག། བདག་ནི་ག་ཚོད་བྱས་ནས་ཀྱང་ཉམས་དང་བདེ་ཞིང་ཚོགས་ཤོག། ཚེ་རབས་ཀུན་ཏུ་མི་གནས་པ་ཕུན་སུམ་ཚོགས་པ་ཐོབ་ཤོག། གང་ཚེ་ཟ་བར་འདོད་པའམ་ཅུང་ཟད་འདྲི་བར་འདོད་ན་ཡང་ངོ་མ་ཉིད་དེ་ནི་དགེ་མེད་པ་ཡང་མཐོང་བར་ཤོག། ཕྱོགས་བཅུའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཀུན་ནས་འགྲོ་ཞིང་ཇི་ལྟར་འཇམ་དབྱངས་ཆོས་མཛད་པ། བདག་གིས་ཀྱང་དེ་འདྲའི་ཤུགས་ཀྱིས་སེམས་ནམ་མཁར་གནས་པ་དང་ཚེ་འགྲོ་ཞིང་ཚེ་དང་ལྡན་གྱུར་ནས་འགྲོ་བའི་སྡུག་བསྔལ་སེལ་ཤོག། འགྲོ་བའི་སྡུག་བསྔལ་གང་ཅི་ཡང་རུང་དེ་ཀུན་བདག་ལ་སྨིན་གྱུར་ཅིག། བྱང་ཆུབ་སེམས་དཔའི་འགྲོ་བ་འདི་ལ་སྤྱོད་པར་ཤོག། བྱང་ཆུབ་སེམས་དཔའི་དགེ་ཀུན་གྱིས་འགྲོ་བ་འདི་ལ་སྤྱོད་པར་ཤོག། བྱང་ཆུབ་སེམས་དཔའི་ཀུན་གྱི་འགྲོ་བ་འདི་ལ་འཇུག་པར་ཤོག། འགྲོ་བའི་སྡུག་བསྔལ་མི་བཟད་པ་ཀུན་འབྱུང་བའི་གནས་དམ་པ་འདི་ལ་ཀུན་ཀྱང་གཏད་དེ་ཡུན་རིང་གནས་གྱུར་ཅིག། གང་གི་དྲིན་གྱིས་ཀུན་ཀྱང་འཇམ་དཔལ་བཤེས་གཉེན། གང་གི་དྲིན་གྱིས་བདག་དང་དགེ་བའི་བྱིན་རླབས་དེ་དག་རྗེས་སུ་སྐྱོབ་ལ་ཞེས་བྱ་བ་ལས། བསྔོ་བ་རྗེས་སུ་སྐྱོབ་ལ་འཇུག་པ། བྱང་ཆུབ་སེམས་དཔའི་སྐྱོབ་ལ་འཇུག་པ་ལས། བསྔོ་བ་ཞེས་བྱ་བ་སྟེ་ལེའུ་10པའོ། རྗེས་སུ་སྐྱོབ་པ་ལ་འཇུག་པ་སློབ་དཔོན་ཤཱནྟི་པས་མཛད་པ་རྫོགས་སོ། ཡང་མཁན་པོ་སརྦ་ཛྙཱ་དེ་བ་དང་རིན་ཆེན་ལོ་ཙཱ་བ་དཔལ་ལྡན་དཔལ་བརྩེགས་ཀྱིས་ཁ་ཆེ་པཱ་ལིར་ཞུས་ཏེ་གཏན་ལ་ཕབ་པ་ལས་ཀྱི་རྒྱ་གར་གྱི་མཁན་པོ་དྷརྨ་ཤྲཱི་བར་དྷ་དང་ཞུ་ཆེན་ལོ་ཙཱ་བ་དཔལ་ལྡན་རིན་ཆེན་སུམ་རྟགས་ཤཱཀྱའི་བློ་གྲོས་ཀྱིས་ཡུལ་གྱི་དཔེ་དང་འགྲེལ་པ་དང་མཐུན་པར་བཅོས་ཤིང་བསྒྱུར་ཏེ་གཏན་ལ་ཕབ་བོ། ཡང་ཕྱིས་ཀྱི་རྒྱ་གར་གྱི་མཁན་པོ་སུ་མ་ཏི་ཀིརྟི་དང་ཞུ་ཆེན་ལོ་ཙཱ་བ་ཀུན་བཟང་གིས་དག་པར་བཅོས་ཤིང་བསྒྱུར་ཏེ་ལེགས་པར་གཏན་ལ་ཕབ་པའོ། འོ་འདུག་སེ་བྱས་ནས་ད་དེ་ཡན་ཆད་ཀྱིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི། བཤད་ཁྲིད་ཀྱི་ཚུལ་དུ་མདོར་བསྡུས་ཅིག་ལེའུ་དང་པོ་ནས་བཟོད་པའི་ལེའུ་བར་དུ། ལེའུ་དང་པོ་ནས་དྲུག་པའི་བར་དུ་ཞུས་ཟིན་པ་བྱས། ད་ལོ་འདི་གི་ཆོས་ཐུན་ལ་ཡང་དེ་འདྲ་ཞིག་མ་གཏོགས་འགྲོ་ཐུབ་མ་སོང་། ད་སྤྱིར་བཏང་སྤྱོད་འཇུག་གི་རྩ་ཚིག་ཡོངས་རྫོགས་ད་ལྟ་ང་རང་ཚོ་རྙེད་བསྡད་པའི་རྩ་ཚིག་ཡོངས་རྫོགས་ལ་ཚིག་འགྲེལ་མདོར་བསྡུས་རེ་འགྲོ་ན་བསམ་ས་བཅད་སྦྱར་ནས་འདི་འབད་རྩོལ་བྱས་པ་རེད། ཡིན་ནའི་ཁོ་དུས་ཚོད་ཀྱི་དབང་གིས་ད་ཆ་ཚང་ཅིག་ཚར་ཡ་ཁག་པོ་རེད་ཤག་ད་ད་ལྟ་ཕན་ཆད་ཟིན་པ་དེ་ཐོག་མ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་དུ་བསྐུལ་བ་བྱས། ཨ་ནི་སྙིང་པོ་དེ་ལེན་པའི་ཚུལ་དེ་ལ་ཡང་བྱང་ཆུབ་ཀྱི་སེམས་བསྐྱེད། སེམས་བསྐྱེད་ནས་སྤྱོད་པ་བསླབ་ཚུལ་དེ་གསུང་དགོས་རེད། ད་སེམས་བསྐྱེད་ཚུལ་དེ་ལ་ཡང་ཐོག་མར་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན། ཨ་ནི་དེའི་རྗེས་ལ་སྡིག་པ་བཤགས་པ། ཚོགས་བསགས་པ། སྒྲིབ་པ་སྦྱང་བ། ཨ་ནི་དེའི་རྗེས་ལ་བྱང་ཆུབ་ཀྱི་སེམས་སྨོན་སེམས་དང་འཇུག་སེམས་བསྐྱེད་པ། ཨ་ནི་དེའི་འཇུག་སྡོམ་ག་འདྲ་ཞིག་ལེན་པའི་ཚུལ་དེ་བྱས་ཏེ་བྱས། ད་དེའི་གཞུག་གུ་དེ་བྱང་ཆུབ་སེམས་དཔའི་འཇུག་སྡོམ་བླངས་ཟིན་པ་ཡིན་ཙང་། དེ་ཚུལ་བཞིན་དུ་བསྲུང་བའི་ཆེད་དུ་མེད་དུ་མི་རུང་བ་དེ་བག་ཡོད་བསྲུང་ཡ་དེ་རེད། སངས་རྒྱས་ཀྱིས་བག་ཡོད་པ་དེ་ཞེ་པོ་ཅིག་གལ་ཆེན་པོ། བསླབ་པ་ག་འདྲས་གསུངས་པ་ཡིན་ན་ཡང་བག་ཡོད་བསྟེན་དགོས་པ་གསུངས་པ་ཡིན་ཙང་དེ་རྒྱས་ཤིང་རྒྱས་པ་བྱས་ནས་བག་ཡོད་བསྟེན་པའི་ཚུལ་དེ་གསུངས་པ་རེད། ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་སུ་ལེན་པའི་ཚུལ་ཡང་ད་དེ་རྣམས། ད་དེའི་རྗེས་ལ་ཡང་སྤྱིར་བསླབ་པ་བསྲུང་བ་ལ་བག་ཡོད་པ་ཙམ་གྱིས་མི་འགྲིག་པ། སེམས་བསྲུང་དགོས་པ་དང་། སེམས་བསྲུང་ཡ་དེ་དྲན་པ་དང་ཤེས་བཞིན་བསྲུང་བའི་སྒོ་ནས་བསྲུང་དགོས་ཡ། འོ་འདུག་སེ་བྱས་ནས་དྲན་ཤེས་བཞིན་སྐོར་ལ་དེ་རྗེས་སུ་ཡོང་བ་རེད། བྱང་ཆུབ་ཀྱི་སེམས་སྒོམ། སྒོམ་པའི་ཚུལ་དེ་ཡང་མན་ངག་རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་སྒོམ། བྱང་ཆུབ་སེམས་བསྐྱེད། དེའི་རྗེས་ལ་ཡང་བག་ཡོད་དང་དྲན་ཤེས་བཞིན་གྱི་སྦྱོང་བརྡར་བྱེད། འོ་འདུག་སེ་བྱས་པ་ཡིན་ན་ད་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཡ་ལ་ཡང་གྲ་སྒྲིག་ར་བོ་ཆ་ཚང་ཅིག་སྔོན་གྲ་སྒྲིག་ར་བོ་ཆ་ཚང་ཅིག་འགྲིག་བསྡད་ཡོད་རེད། ད་དེ་ནས་མར་སྤྱོད་པ་བསླབ་པའི་ཚུལ་དེ་ལ། དངོས་གནས་བྱས་ན་སྦྱིན་པ་ཚུལ་ཁྲིམས་བྱས་ནས་མར་ཡོང་དགོས་ཡ་ར་བོ་ཅིག་རེད་དེ། སྦྱིན་པའི་སྐོར་དེ་སེམས་བསྐྱེད་པའི་སྐབས་ལ་ཡང་འགའ་རེ་གསུངས་ཟིན་པ་རེད། ཨ་ནི་རྗེས་སུ་བསྔོ་བའི་ལེའུ་སྐབས་ལ་ཡང་གསུང་ཡ་ར་ཅིག་རེད། ད་ག་ནང་བཞིན་སྦྱིན་པའི་ངོ་བོ་ལ་སོགས་པ་དེ་ཚོ་དྲན་ཤེས་སྐབས་སུ་གསུངས་པ་བྱས། ཁོ་ལེའུ་ཚང་མའི་ནང་ཐོར་བསྡད་ཡོད་པ་ཅིག་རེད། ཚུལ་ཁྲིམས་ཡང་དེ་ནང་བཞིན་རེད། བག་ཡོད་དང་དྲན་ཤེས་བཞིན་གཉིས་ཆ་ལོ་ཚུལ་ཁྲིམས་ཀྱི་ཡན་ལག་བྱས། ཨ་ནི་སྤྱིར་བཏང་ཚུལ་ཁྲིམས་ཀྱི་རྣམ་གཞག་དེ་བྱས་ཏེ། སྤྱོད་བསྡུས་ནས་བསླབ་དགོས་ཡ་དང་། ད་ག་ནང་བཞིན་མདོ་ཀུན་ལས་བཏུས་པ་ལ་སོགས་པ་བསླབ་དགོས་ཡ་དང་། ལྷག་པར་དུ་བྱང་ཆུབ་སེམས་དཔའི་བསླབ་པ་དེ་ཚོའི་ཆེད་དུ་ནམ་མཁའི་སྙིང་པོ་མདོ་སྡེ་ལ་སོགས་པ་བལྟ་དགོས་ཡ། དེ་གཞུང་གཞན་ལ་ཕར་ལུང་འདྲེན་གནང་བ་མ་གཏོགས་གཞུང་འདི་ཉིད་ཀྱི་ནང་ལ་བཅས་པའི་རྣམ་གཞག་དེ་ཚོ་ རེ་རེ་བཞིན་དུ་གསུང་མ་དགོས་པ་བྱས་ནས། རྒྱུ་དུས་ལ་སོགས་པ་དེ་འདྲས་བལྟས་དགོས་རེད། བསླབ་བཏུས་ལ་སོགས་པ། ད་ངས་ཚིག་ཅིག་ནོར་འདུག་བསླབ་བཏུས་ལ་སོགས་པ་བྱས་བལྟས་དགོས་རེད། ཞི་བ་ལྷ་རང་ཉིད་ཀྱིས་མཛད་པའི་བསླབ་པ་ཀུན་ལས་བཏུས་ཚིག་ལེའུར་བྱས་པ་དང་། བསླབ་པ་ཀུན་ལས་བཏུས་པ་གཉིས་ཆ་ལ་གཟིགས་དགོས་ཡ་ཅིག་རེད། འོ་འདུག་སེ་འདི་ཚུལ་ཁྲིམས་སྐོར་དེ། དེ་རྗེས་ལ་ཞལ་འཕངས་ནས་བཞག་པ་ཅིག་རེད། དེ་ནས་བཟོད་པ་མན་ཆད་དེ་རེ་རེ་བཞིན་དུ། བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། ཨ་ནི་དེའི་རྗེས་ལ་སྦྱིན་པ་བཅས། རྒྱལ་ཚབ་རྗེ་གིས་ས་བཅད་ནང་བྱས་པ་ཡིན་འདུག་ཟིན་ཕེབས་ཀྱི་ཡོད་རེད། བསམ་གཏན་གྱི་སྐབས་སུ། ཏིང་ངེ་འཛིན་བསྒོམ་པའི་ཚུལ་ཙམ་མ་ཟད་པའི། བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེའི་སྒོ་ནས་སྒོམ་ཚུལ་གྱི་མན་ངག་མདོ་ཆེ་བ་ཅིག་བསམ་གཏན་སྐབས་སུ་བསྟན་པ་རེད། དེ་དང་ཕྱོགས་གཅིག་ཏུ་ཤེས་རབ་སྐབས་སུ་ཡང་། དོན་དམ་བདེན་པའི་སྐོར་རྐྱང་རྐྱང་མ་ཡིན་པ་བྱས་ནས། ཤེས་རབ་སྐབས་སུ་ཡང་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་པའི་ཚུལ་དང་། དེ་འདྲའི་ཡང་སྤྱོད་ཕྱོགས་ཀྱི་བསླབ་པའི་ཕྱོགས་ཀྱི་གནས་ཚུལ་མང་པོ་ཅིག་ཤེས་རབ་ལེའུ་ནང་ལས་གསུངས་ཡོད་རེད། གང་ལྟར་ལེའུ་10་པོ་དེ་ཆ་ཚང་ནང་བྱན་ཆུད་པ་ཅིག་བྱུང་བ་ཡིན་ན། མཚན་དང་མཐུན་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་ཚུལ་དེ་མ་ཚང་བ་མེད་པ་ཅིག་ཡོང་ཐུབ་ཡ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་འདོད་མཁན་ཡོད་ཚོས་གཞུང་འདི་ངེས་པར་དུ་གསན་བཞེས་གནང་ཡ་དང་། ཨ་ནི་བསླབ་བཏུས་ཡང་གཟིགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ལྷག་པར་དུ་བཟོད་པའི་ལེའུ་དེ་རྒྱས་པོ་ཞེ་པོ་ཅིག་རེད། རྒྱ་གཞུང་ག་པར་གཟིགས་པ་ཡིན་ནའི་མདོ་དང་བསྟན་བཅོས་གཉིས་ཆ་གི་ནང་ལ་བཟོད་པ་རང་གི་ཐོག་ལ་ཞིབ་ཚགས་པོ་བྱས་ནས། ག་འདྲས་བྱས་ནས། གང་དང་གང་ལ་ཡང་བཟོད་པ་སྒོམ་དགོས་ཡོད་པ་དེ་དང་། ག་འདྲས་བྱས་ནས་སྒོམ་དགོས་ཡོད་པ། དེ་ཚོའི་མཐའ་འཁོར་རིགས་འཁོར་གྱི་རིགས་པའི་གནས། རིགས་པའི་རྣམ་གྲངས་ག་རེ་ཡོད་རེད། གཙང་མ་ཅིག་བྱས་གསུངས་པ་དེ། སྤྱོད་འཇུག་རྒྱས་ཤོས་ཅིག་རེད། རྗེ་བདག་ཉིད་ཆེན་པོས་ལམ་རིམ་ཆེ་འབྲིང་གཉིས་ཀའི་ནང་ལ་བཟོད་པའི་སྐོར་དེ་སྤྱོད་འཇུག་གི་བཟོད་པའི་ལེའུ་གི་འགྲེལ་པ་ནང་བཞིན་རེ་ཆགས་བསྡད་པ་རེད། ལྷག་མཐོང་ཆེན་མོའི་ལྷག་མཐོང་ཆེན་མོ་རེད། ལམ་རིམ་ཆེན་པོའི་བཟོད་པའི་ལེའུ་གི་ས་བཅད་དང་། རྒྱལ་ཚབ་རྗེ་གི་སྤྱོད་འཇུག་གི་ས་བཅད་གཉིས་པོ་དེ། རྒྱལ་ཚབ་རྗེ་གི་སྤྱོད་འཇུག་གི་བཟོད་པའི་ལེའུ་ས་བཅད་གཉིས་པོ་དེ་བསྡུར་གྱི་ཡིན་ན་ཧ་ལམ་ཕར་ལུགས་ཚུར་ལུགས་རེ་བྱས་པ་རེད། སྤྱོད་འཇུག་གི་བཟོད་པའི་ལེའུའི་ལུང་ཆ་ཚང་བ་ཆ་ཚང་བ་རབ་རེད། གལ་ཆེ་བ་མང་ཆེ་བ་ཅིག་ལྷག་མཐོང་ཆེན་མོ་ནང་མཇལ་རྒྱུ་ཡོད་རེད། དེ་འདྲ་ཡིན་ཙང་བཟོད་པ་ལ་ཉམས་ལེན་བྱེད་མཁན་དེ་ཚོས་བཟོད་པའི་ལེའུ་དེ་ཆ་ཚང་རྒྱལ་ཚབ་རྗེ་གི་ས་བཅད་དང་སྦྲགས་ནས་གཟིགས་པ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་འདུག་ད་གཞུང་ནང་ལ་མ་གསལ་བའི་ད་ལྟའི་གནས་སྐབས་ལ་ཡང་བཟོད་པ་དང་འབྲེལ་བ་ཡོད་པའི་དོགས་པ་དེ་འདྲའི་རེ་ཟུང་རེ་ཟུང་ཡོང་གི་ཡོད་རེད། དེ་འདྲའི་སྐད་ཆ་དྲི་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་ཡང་ཁ་ཤས་ཀྱིས་བགྲོ་གླེང་ར་བ་དེ་འདྲའི་སྐབས་ལ་དེ་ཅིག་གསུང་མ་བདེ་བ་དེ་འདྲ་ཡོད་པའི། གསུང་མ་བདེ་བ་རེད་རེད། ཟིན་མཚམས་བྱེད་ཁག་པོ་དེ་འདྲ་ཡོད་པའི་གནས་ཚུལ་གསུང་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཞིབ་ཚགས་པོ་བྱས་ནས་ངས་ཞུ་ཤེས་ཀྱི་མི་འདུག་ལ། ཐག་ཆོད་པོ་བྱས་ནས་ང་རའི་ འཇམ་པ་ཞེ་དྲག་ཉུང་ཉུང་ཡིན་ཙང་ཞུ་ཐུབ་ཡ་གལ་མི་འདུག་ཡིན་ནའི། མཁས་པ་ཚོས་དགོངས་པའི་དཔྱད་གཞིའི་དོན་དུ། ཨ་ནི་ལྷག་པར་དུ་ཉམས་ཞིབ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། ཉམས་ལེན་གྱི་ཐོག་ནས་ཉམས་ཞིབ་བྱེད་མཁན། ཉམས་ཞིབ་གནང་མཁན་ཡོད་ཡིན་ནའི་འདྲ་འདུག་ཡང་ཤེས་ཡོན་གྱི་དེང་སང་སྤྱི་བཏང་གི་རི་སར་ཆི་ཟེར་ཡ་ཅིག་གི་ཉམས་ཞིབ་བྱ་རྒྱུ་རེད་བ། འོ་དེ་འདྲའི་ཐོག་ནས་ཉམས་ཞིབ་བྱེད་མཁན་ཡིན་ནའི་འདྲ་འདུག་གང་ག་ལོག་ལ་འདིའི་དྲི་བ་དེ་ཚོ་སླེབས་ཡ་ཅིག་རེད། བཟོད་པའི་ཉམས་ལེན་བཤད་པའི་སྐབས་ལ། བཟོད་པ་གསུམ་གྱི་རྣམ་གཞག་དེ་གསུངས་པ་རེད། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། ད་དེའི་གོ་རིམ་སྒྲིག་སྟངས་དེ་སྣ་ཚོགས་ཀྱི། མཚམས་རེ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དང་པོ་བྱས། དེ་ནས་ཆོས་ལ་ངེས་སེམས་གཉིས་པ་དང་། སྡུག་བསྔལ་དང་ལེན་གསུམ་པ། ཡང་སྐབས་རེ་སྡུག་བསྔལ་དང་ལེན་གཉིས་པ་དང་། ཆོས་ལ་ངེས་སེམས་ད་དེ་ཁྱད་པར་སྐྱེ་ཡོད་རྒྱུ་མ་རེད་བསམ་འདུག་གང་ལྟར་བཟོད་པའི་རྣམ་གཞག་གསུམ་རེད། ད་བཟོད་པའི་ཉམས་ལེན་དེ་ཧ་ཅང་གལ་ཆེན་པོ་བརྩི་དགོས་ཡ་ག་ནས་ཆགས་པ་རེད། ཁོང་ཁྲོ་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། པའི་ཐག་བཅད་ནས་གསུང་དགོས་ཡ་ལ་ཡ། རྒྱབ་ལྗོངས་ཀྱི་རྒྱུ་མཚན་ཅིག་ཡོད་དགོས་རེད་པ། ཉོན་མོངས་ཀྱི་བློ་ཁེ་སྡང་གི་དབང་དུ་བྱས་པ་ཡིན་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་གསུམ་ཆ་ལོག་ལ་ཡ་གཅིག་པ་གཅིག་མ་གཏོགས་པས། ཞེ་སྡང་དང་ཁོང་ཁྲོ་ལ་དམིགས་ཀྱིས་བཀར་ནས། ཁྲོ་བ་ལྟ་བུའི་སྡིག་པ་མེད་ཟེར་ནས། ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་ནས། སྡིག་པ་གཞན་པ་ཐམས་ཅད་ལས་ལྕི་བ་ཅིག་གསུང་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་གཙོ་བོ་དེ་རང་ཉིད་མི་དགེ་བའི་སེམས་དང་། རང་ལ་བརྟེན་ནས་མི་དགེ་བའི་བྱ་བ་འབྱུང་གི་ཡོད་པ་ཙམ་དུ་མ་ཟད་པས། ཁྲོ་བའི་སེམས་རྒྱུད་ལ་སྐྱེས་པ་དེའི་དབང་གིས་སྔར་བསགས་པའི་དགེ་རྩ་ཤུགས་ཆེན་པོ་སྐྱོང་འགྲོ་གི་ཡོད་རེད། སྦྱིན་དང་ཁྲིམས་སྐྱོང་དགེ་བ་བསྐལ་པར་བརྒྱར། བསགས་པ་སྐད་ཅིག་གིས་འགྱུར་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ཟླ་བ་གྲགས་པས་གསུང་ཡག་དང་། ཁོང་ཁྲོ་ལྟ་བུའི་སྡིག་པ་མེད་ཟེར་འདི་ནི་གསུང་ཡག་གཉིས་པོ་དེ་དོན་དག་གཅིག་པ་རེད་འདུག་བྱས་ཙང་ཁོ་དྲི་དང་མ་གསུངས་ནས་ཕྱོགས་གཉིས་ལ་སོ་ཡོད་མཁན་དེ་རེད། ཕྱོགས་གཅིག་ལ་ཁོ་རང་སྡིག་པ་ཞིག་ངོ་བོ་བྱས། ཕྱོགས་གཞན་པ་གཅིག་ལ་དགེ་བའི་ཕུང་པོ་རླབས་པོ་ཆེ་གཅིག་མེད་པ་བཟོ་ཡག་དེ་ཡིན་ཙང་། དགེ་རྩ་ཉམས་ཡག་ལ་ཡ། ལོ་ཏོག་གི་ནང་ལ་ཡ། ཉོན་མོངས་ཀྱི་ནང་ལ་ཁོང་ཁྲོ་དང་ལོག་ལྟ་གཉིས་མ་གཏོགས་ཡོད་མ་རེད། ལོག་ལྟ་ལྟ་བུ་ཡིན་པ་ཡིན་ནའི། དགེ་རྩ་འཇོམས་མཁན་གྱི་ལོག་ལྟ་དང་། དགེ་རྩ་མི་འཇོམས་མཁན་གྱི་ལོག་ལྟ་དེ་ཡོད། ད་དཀོན་མཆོག་དང་ལས་འབྲས་ལ་དམིགས་པའི་ལོག་ལྟ་བུ་ཡིན་ན། དགེ་རྩ་འཇོམས་དགོས་པ་རེད་མ་གཏོགས་པས། དེ་མ་ཡིན་པའི་གྲུབ་མཐའི་གནས་སྟངས་ཕྲ་ལ་ཕྲན་བུ་དེ་འདྲའི་ཆུང་ཙག་དེ་འདྲའི་ལ་ཡ་ལོག་ལྟ་ཡོང་སྲིད་ཀྱི་རེད་བ། དེ་ཚོས་ལོག་པའི་ལྟ་བ་རེད། དེ་ཡིན་ནའི་དགེ་རྩ་གང་ཡང་འཇོམས་དགོས་པ་མ་རེད། དཀོན་མཆོག་དང་ལས་འབྲས་དང་དེ་འདྲའི་གི་ད་ཅིག་གི་བདེན་བཞིའི་རྣམ་གཞག་ལ་ཡ་དམིགས་པའི་ལོག་པའི་ལྟ་བ་ཡིན་པ་ཡིན་ན་ད་དགེ་རྩ་འཇོམས་དགོས་རེད། ཡིན་ན་ཡང་གང་ཟག་ཕལ་པ་ལ་ལོག་ལྟ་དང་ཁོང་ཁྲོ་གཉིས་པོ་དེ་འབྱུང་ཉེ་ལོས་ཀྱི་ཆ་ནས་བལྟས་པ་ཡིན་ན། ལོག་ལྟ་འབྱུང་དཀོན་པ་རེད། ལོག་ལྟ་ཞེས་པ་དེ་ད་ང་ཚོས་མཚན་ཉིད་པའི་སྐད་ཆ་དང་བྱས་ན། གྲུབ་མཐའ་ལ་བློ་ཁ་ཕྱོགས་པའི་གང་ཟག་ཅིག་གི་རྒྱུད་ལ་ཡོང་སྲིད་པ་ཅིག་ཡོང་ཉེ་བ་ཅིག་རེད་མ་གཏོགས་པས། གྲུབ་མཐའ་ལ་བློ་ཁ་མ་ཕྱོགས་པའི་སྐྱེ་བོ་ཕལ་པ་དེ་ཚོ་ལ་ དཀོན་མཆོག་དང་ལས་འབྲས་ལ་དམིགས་པའི་ལོག་ལྟ་ཡོང་ཁག་པོ་རེད། ཧ་གོ་མེད་ཧ་གོ་མེད་ཟེར་ལབ་ཀྱི་རེད། ཧ་མི་གོ་བ་དེ་ལོག་ལྟ་གང་ཡང་མ་རེད། ལས་དགེ་བ་ལས་འབྲས་བུ་བདེ་བ་མི་འབྱུང་བ་དང་། ལས་མི་དགེ་བ་ལས་འབྲས་བུ་སྡུག་བསྔལ་མི་འབྱུང་བ། སྐྱབས་གནས་དཀོན་མཆོག་གསུམ་གྱི་རྣམ་གཞག་མེད་པ། འོ་དེ་འདྲས་ཁས་བླངས་པ་ཡིན་ན་དེ་ལ་ལོག་པའི་ལྟ་བ་ཟེར་ལབ་དགོས་རེད། དེ་མ་གཏོགས་དེ་ཚོ་མ་ཤེས་པ་ཙམ་ལ་ཡང་མ་རྟོགས་པ་རེད་མ་གཏོགས་ལོག་པར་རྟོགས་པ་མ་རེད། ཁོང་ཁྲོ་དེ་སུ་ལ་ཡིན་ནའི་འབྱུང་ཉེ་བ་ཅིག་རེད། བྱང་ཆུབ་སེམས་དཔའ་ཚོ་ལ་ཡང་གཟབ་གཟབ་མ་བྱས་པ་ཡིན་ན་ཁོང་ཁྲོ་འབྱུང་ཉེ་བ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་ལ་ཡང་འདོད་ཆགས་དང་ཁོང་ཁྲོ་གཉིས་བསྡུར་བ་ཡིན་ན་ཁོང་ཁྲོ་ཞེ་དྲག་གིས་གནོད་ཆེ་བ་ཡོད་རེད། སྤྱོད་པ་ཉམས་ལེན་གྱི་སྐབས་སུ་འདོད་ཆགས་ཀྱི་དབང་དུ་གྱུར་པའི་ཉོན་མོངས་ཀྱི་རིགས་དེ་འདྲ་སྐྱེས་པ་ཡིན་ན་ཡང་། སྙིང་རྗེ་དང་བྱམས་པ་དང་བྱང་ཆུབ་སེམས་ལ་ཡང་གནོད་ཚབས་དེ་འདྲ་གང་ཡང་ཡོང་ཡ་ཡོད་མ་རེད། ཁོང་ཁྲོ་དང་ཞེ་སྡང་སྐྱེས་པ་ཡིན་ན་ཐད་ཀར་བྱམས་སྙིང་རྗེ་གི་བསམ་པའི་སྟོབས་དེ་ཉམས་ཡག་གི་རྐྱེན་ལ་འགྲོ་གི་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའ་ལ་ཡང་ཉོན་མོངས་ཐམས་ཅད་ཀྱི་ནང་ནས་དོགས་ཟོན་ཆེ་ཤོས་བྱེད་དགོས་ཡ་དེ་ཞེ་སྡང་གི་རིགས་དེ་རེད། ཁོང་ཁྲོ་དང་ཞེ་སྡང་གི་རིགས་སུ་གྱུར་པའི་འཁོན་འཛིན་ལ་སོགས་པ་བྱས་ཏེ་གཟབ་གཟབ་བྱས་ནས་ལྟ་དགོས་ཡ་ཅིག་རེད། ད་དེ་རིང་སང་ཉིན་དྲི་བ་གཅིག་འདི་སླེབས་ཀྱི་ཡོད་རེད། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱས་ནས་གསུང་གི་འདུག་དེ་ནང་བཞིན་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་དགོས་ཀྱི་རེད་པས། བྱས་ནས་དེ་དྲི་བ་ཅིག་སླེབས་ཀྱི་ཡོད་རེད། གནོད་པ་ཟེར་ག་ལ་འཚེ་བའི་ལས། འཚེ་བའི་ལས་ན་ཡང་བཟོད་དགོས་ཀྱི་རེད་པས། སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ནང་ལོགས་ལས། སྡུག་བསྔལ་གྱི་རྒྱུ་འཚེ་བ་ལ་ཡང་དང་དུ་ལེན་དགོས་རེད་ཟེར་གྱི་ཡོད་མ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡ་དེ། སྡུག་བསྔལ་གྱི་དབང་གིས་ཡིད་མི་ཞུམ་པ་དང་། ཡིད་ཀྱི་སོ་མ་ཆག་པ། དེ་བརྩོན་འགྲུས་ཀྱི་མཆོག་ཏུ་གྱུར་པའི་དེ་ར་ཅིག་རེད། བརྩོན་འགྲུས་ཀྱི་མཆོག་ཏུ་གྱུར་པའི་བཟོད་པའི་བཟོ་འདྲ་ཅིག་རེད། ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ཡ་དེ། ཤེས་རབ་དང་བརྩོན་འགྲུས་ཀྱི་མཆོག་ཏུ་གྱུར་པའི་བཟོད་པ་ཅིག་རེད། ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ། བཟོད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཟེར་དགོས་རེད་པས་ད། གང་ལྟར་གནོད་པ་བྱེད་མཁན་ཁོ་རང་ལ་ཡ། བརྩེ་བའི་བསམ་པ་མ་གཏོགས། སྡང་བའི་བསམ་པ་ཁྱོན་ནས་མེད་པ་ཅིག་ལ་ཡ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ། བཟོད་པ་ཐམས་ཅད་ཀྱི་ནང་ནས་གཙོ་བོར་གྱུར་པའམ་གལ་ཆེ་བ་ཅིག་ལ་བརྩི་དགོས་ཡ་ཅིག་གསུང་གི་འདུག་ཨང་། དེ་ང་ཚོས་ངེས་པར་དུ་དེ་བྱེད་དགོས་ཀྱི་རེད། དེ་ནས་ཁོང་ཁྲོ་ལྟ་བུ་དེ་གནང་བའི་སྐབས་གཏན་ནས་ཡོད་མ་རེད་པས་ཡོད་རེད་པས་ཟེར་ནས་དེ་དྲི་བ་དེ་ཡང་སེ་ཡོང་གི་རེད། ཁ་སང་ངས་ཞུས་པ་ཡིན་བསམ་སོང་། ད་ངས་འཛམ་གྲུ་འཁྲུག་འགྲོ་འདུག་ནོར་འགྲོ་འདུག་གང་ལྟར། གཞན་དོན་སྒྲུབ་པའི་ཡན་ལག་ཏུ་གྱུར་ན། བྱང་ཆུབ་སེམས་དཔའ་ལ་ལུས་ངག་གི་ལས་བདུན་གནང་བ་ཡོད་ཟེར་ཡ་དེ། ལུང་རང་གི་དགོངས་པ་རེད། མདོའི་ནང་ལས་གསུངས་ཡོད་རེད། བསྟན་བཅོས་ནང་ལས་གསུངས་ཡོད་རེད། ལུས་ངག་གི་ལས་བདུན་ག་རེ་རེད་ཟེར་ན། སྲོག་གཅོད་མ་བྱིན་ལེན། ལོག་གཡེམ། ལུས་ཀྱི་ལས། གསུམ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ངག་གི་ལས་བཞི། དེ་ལ་ཡང་ལུས་ངག་གི་ལས་བདུན་གསུངས་པ་རེད། གཞན་དོན་སྒྲུབ་པའི་ཡན་ལག་ཏུ་གྱུར་ན། དེ་བྱས་ཏེ་གནང་བའི་སྐབས་ཡོད་རེད་ཟེར་བྱས་ནས་དེ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ན། མི་དགེ་བ་བཅུའི་ནང་གི་ལུས་ཀྱི་མི་དགེ་བ་གསུམ་དང་ངག་གི་མི་དགེ་བ་བཞི་གནང་བའི་སྐབས་ཡོད་རེད་པས་ཟེར་ལབ་པ་ཡིན་ན། ད་དེ་ཞིབ་ཆ་བྱེད་དགོས་ཡ་ཅིག་རེད་པ། བསྟན་བཅོས་དང་མཁས་པ་ཚོས་བཞེད་ཚུལ་མི་འདྲ་བ་སྣ་ཚོགས་ཤིག་རེད། ད་ང་རེ་ད་ལྟ་ག་རེ་འདོད་དགོས་པ་རེད། ང་རང་བསམ་བློ་ནང་ལ་ཡིད་ཆེས་བྱེད་སྟངས་འདི་ག་འདྲ་བྱེད་ཀྱི་ཡོད་ཟེར་ལབ་ན། སྡིག་པ་གནང་བའི་སྐབས་ཡོད་མ་རེད་བསམ་གྱི་རེད། སྡིག་པ་གནང་བའི་སྐབས་ཡོད་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཞེས་པའི་སྡོམ་ཅིག་ཡོད་རེད་བ། ད་དེ་ཡང་ཆོས་ཀྱི་སྡོམ་གྱི་བཟོ་འདྲ་ཅིག་རེད། སྡིག་པའི་བྱ་བ་གཅིག་གཞན་དོན་སྒྲུབ་པའི་ཡན་ལག་ལ་འགྲོ་སྟངས་ཡང་ཤེས་ཀྱི་མ་རེད། བྱས་ཙང་སྡིག་པའི་བྱ་བ་གཅིག་གནང་བའི་སྐབས་ཡོད་མ་རེད་བསམ་གྱི་རེད། སྲོག་གཅོད་ཀྱི་ལས་ཡིན་ན། སྡིག་པའི་ལས་ཡིན་པས་མ་ཁྱབ་ཟེར་ལབ་ན། སྐྱོན་ཡོད་མ་རེད་བསམ་གྱི་རེད། རྫུན་སྨྲ་བའི་ལས་ཡིན་ན་མི་དགེ་བ་ཡིན་པས་དང་སྡིག་པའི་ལས་ཡིན་པས་མ་ཁྱབ་ཟེར་ལབ་ཡིན་ན་སྐྱོན་ཡོད་མ་རེད། ད་ཁ་ཤས་ཞེ་དྲག་ཕ་ཚ་རྒྱག་གི་རེད། ད་དེ་སྐྱོན་ཡོད་མ་རེད། དེ་ངན་འདུག་ཟེར་ལབ་ཡིན་ན། དེ་ལ་ཡང་རྒོལ་བ་མང་པོ་ཡོང་སྲིད་ཀྱི་རེད། ཡིན་ནའི་ང་རའི་མཐོང་ཚུལ་དག་རེད། ལུས་ངག་གི་ལས་གནང་བ་རེད་ཟེར་ཡ་དེ། ལུང་མ་བསྟན་དང་དགེ་བའི་ངོ་བོར་གྱུར་པའི་ལུས་ངག་གི་ལས་དེ་འདྲ་ཡོད་རེད། སྲོག་གཅོད་ལ་ཡང་དགེ་བའི་ངོ་བོར་གྱུར་པའི་སྲོག་གཅོད་ཡོད་ཟེར་ན་ལབ་ཡག་གི་བློ་ཁོག་འཁེལ་གྱི་ཡོད། དེ་ལ་བརྟེན་ནས་སྲོག་གཅོད་རྒྱུ་དང་སྐྱེ་བོ་གཞན་པ་མང་པོ་ལ་དངོས་ཤུགས་བརྒྱུད་ནས་ཕན་གྱི་ཡོད་པ་ཡིན་ན། དེ་དགེ་བའི་ལས་ལ་འགྱུར་སྲིད་པ་རེད་ཟེར་ནས། དགེ་བ་དང་མི་དགེ་བའི་ལས་ཟེར་ཡ་དེ། ལས་ཁོ་རང་གི་ངོ་གདོང་ལ་ལྟ་རྒྱུ་མ་ཡིན་པ། དེ་ཀུན་ནས་སློང་བྱེད་ཀྱི་བསམ་པ་དང་། དེ་དངོས་སུ་ལག་ལེན་ལ་བསྟར་བའི་སྐབས་ལ་དུས་ཀྱི་ཀུན་སློང་དེ་བཅས་ལ་ལྟ་དགོས་ཀྱི་རེད། དེ་འདྲ་ཡིན་ཙང་། སྲོག་གཅོད་ཀྱི་ལས་གནང་བ་ཡིན་ན་ཡང་། སྲོག་གཅོད་པའི་མི་དགེ་བའི་ལས་དེ་གནང་བའི་སྐབས་མེད། སྲོག་གཅོད་ཀྱི་མི་དགེ་བའི་ལས་གནང་བའི་སྐབས་མེད་པ་ཡིན་ཙང་། ད་དེ་ང་རའི་གར་སོགས་བློའི་འགྲོ་སྟངས་རུ་ག་འགྲོ་བ་ཟེར་ན། སངས་རྒྱས་ཀྱིས་ལུས་ངག་གི་ལས་བདུན་སོ་སོ་ཕྱེ་བ་དེ་ག་རེ་རེད། ཡིད་ཀྱི་ལས་གསུམ་པོ་དེ་གཞན་དོན་སྒྲུབ་པའི་ཡན་ལག་ལ་ཡང་མ་གནང་ཡ་དེ་ག་རེ་རེད། གཞན་དོན་སྒྲུབ་པའི་ཡན་ལག་ལ་གནང་ཆོག་གི་ཡོད་ན། བརྣབ་སེམས་གནོད་སེམས་ལོག་ལྟ་ཡང་གཞན་དོན་སྒྲུབ་པའི་ཡན་ལག་ལ་འགྲོ་ཆོག་གི་ཡོད་རེད་པས། དེ་གནང་བའི་གོ་སྐབས་མེད་པ་དེ་ག་རེ་རེད། དེ་ལ་རྒྱུ་མཚན་ཅིག་བཙལ་དགོས་རེད་པ། དེ་ལ་གནང་བའི་གོ་སྐབས་མེད་པ་དེ། བརྣབ་སེམས་གནོད་སེམས་ལོག་ལྟ་དེ། རང་བཞིན་གྱི་ཆ་ནས་དགེ་བའི་ངོ་བོ་ལ་འགྲོ་ཡག་གི་ཀུན་སློང་དང་དེ་འདྲས་ཀྱི་ཆ་ནས་འགྲོ་ཡག་སྐབས་མེད་པ་དེ་གསལ་པོ་རེད་པ། ད་དེ་ལ་ཕ་རོལ་པོས་སྐྱོན་ག་རེ་བཙུགས་པ་རེད་ཟེར་ན། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ། ཞི་རྒྱས་དབང་དྲག་གི་ལས་གསུངས་པ་རེད་པ། ཞི་རྒྱས་དབང་དྲག་གི་ལས་གསུངས་པ་དེའི་ནང་ནས་དྲག་པོ་མངོན་སྤྱོད་ཀྱི་ལས་ཀྱི་སྐབས་ལ། འདུག་སེ་བལྟས་པ་ཡིན་ན་འཚེ་བ་ལྟ་བུའི་ཞིང་བཅུ་ཚང་བའི་དགྲ་བོ་ཟེར་བྱས་ནས། དགྲ་བོ་ལ་ཡ་ཅིག་ཁྱད་པར་ཅིག་བྱས་ནས་ཞིང་བཅུ་ཚང་བའི་དགྲ་བོ་དེ་འདྲ་ཡིན་ན། ཨ་ནི་བསད་གཏུབ་ཞེ་པོ་བྱེད་ཀྱི་ཡོད་རེད་པ། ཡིན་ནའི་མ་བསད་གོང་ལ་རྣམ་ཤེས་དེ་སྤར་གྱི་ཡོད་རེད། དེ་འདྲའི་སྐབས་ལ་གཞུང་དང་ཆོ་ག་མང་པོའི་ནང་ནས། མངོན་སྤྱོད་ཀྱི་ལས་ཀྱི་སྐབས་ལ་ཡང་། རྒྱུ་ཡི་ཀུན་སློང་ལ་སྙིང་རྗེ་དང་། དུས་ཀྱི་ཀུན་སློང་ལ་ཁོང་ཁྲོ་དགོས་ཡོད་ཟེར་ནས་གསུངས་པའི་དཔེ་ཆ་དེ་འདྲ་ཡོད་རེད། ད་དེ་བདེན་པ་ཡིན་ན། འདི་རང་སྒྲ་ཇི་བཞིན་པ་ཞིག་ནས་ཁས་ལེན་པ་ཡིན་ན། ཁོང་ཁྲོ་ན་ཡི་སྐབས་ཡོད་དགོས་རེད་པ། ད་ཁོང་ཁྲོ་ན་ཡི་སྐབས་ཡོད་ན། དེ་འདྲ་བའི་ཁོང་ཁྲོ་དེ་གིས་དགེ་རྩ་སྐྱོང་གི་རེད་སྐྱོང་གི་མ་རེད། ལྷག་པར་དུ་སྔགས་པ་གྲྭ་ཚང་དེ་ཚོའི་རྒྱུད་པ་དེ་ཚོའི་དགོངས་པ་བཞེས་དགོས་པ་ཅིག་རེད། རྒྱུད་པ་ཚོས་ཞེ་པོ་དྲག་ལས་གནང་གི་ཡོད་རེད་པ། སྤྱང་ཀ་བླུག་གི་ཡོད་རེད། གཏོར་མ་རྒྱག་གི་ཡོད་རེད། དྲག་པོའི་སྦྱིན་སྲེག་དྲག་གི་ཡོད་རེད། ཡང་ནས་ཡང་དུ་འབྲོག་ཁུང་གི་ནང་ལིང་ག་འཁྱེར་ཡོང་ནས་དེ་གཏུབ་བཞིན་པ་རེད་པ། ད་དེ་དུས་དེ་གཏུབ་མཁན་གྱི་སློབ་དཔོན་དེ་ཚོས་རྒྱུ་ཡི་ཀུན་སློང་སྙིང་རྗེ་ག་ཚོད་ཅིག་ཡོད་རེད། དུས་ཀྱི་ཀུན་སློང་ཁོང་ཁྲོ་ཡོད་རེད་ཡོད་མ་རེད། དུས་ཀྱི་ཀུན་སློང་ཁོང་ཁྲོ་ཡོད་ཟེར་ཡ་དེ་སྒྲ་ཇི་བཞིན་པ་རང་ཁས་ལེན་ན་འགྲིག་གི་རེད་པས། དེ་ཁོང་ཁྲོ་དེ་ཁོང་ཁྲོ་རང་ཡིན་ན་དགེ་རྩ་ཡང་སྐྱོང་གི་རེད་པ། ཁོང་ཁྲོ་ཁ་ཤས་ཀྱིས་དགེ་རྩ་སྐྱོང་གི་རེད། ཁོང་ཁྲོ་ཁ་ཤས་ཀྱིས་དགེ་རྩ་སྐྱོང་གི་མ་རེད། དེ་དབྱེ་བ་ཕྱེ་ཡ་ཅིག་ཡོད་འགྲོ་མེད་འགྲོ། སྤྱིར་བཏང་ང་ཚོ་བཤད་པའི་སྐབས་ལ། སྙིང་རྗེའི་དགྲ་བགེགས་མྱུར་དུ་སྒྲོལ། ལབ་པ་མ་གཏོགས་ཁོང་ཁྲོའི་དགྲ་བགེགས་མྱུར་དུ་སྒྲོལ་ཟེར་ཡ་ཅིག་མཐོང་ཡ་མི་འདུག་བ། ཡིན་ན་ཡང་དྲག་པོའི་མངོན་ཤེས་ཀྱི་ལས་སྐབས་སུ། དུས་ཀྱི་ཀུན་སློང་ཁོང་ཁྲོ་དགོས་གསུང་ཡག་གི་ལུང་དེ་འདྲའི་ག་ས་ལས་ག་ས་གར་རག་གི་རེད། དེ་འདྲ་ཡིན་ཙང་དེ་ཚོ་དཔྱད་པ་བྱེད་དགོས་ཡ་ཅིག་རེད། ད་ལྟ་ངས་ཞུས་པ་ནང་བཞིན་ལུས་ངག་གི་ལས་བདུན་མི་དགེ་བའི་ངོ་བོ་མ་གྱུར་བ་ཅིག་ཁས་བླངས་ན། འགལ་བ་ཞེ་པོ་ཅིག་ཡོད་རེད་པས་ཡོད་མ་རེད་པས། མངོན་སྤྱོད་ཀྱི་ལས་སྐབས་སུ་ད་མངོན་སྤྱོད་ཀྱི་ལས་ཟེར་ཡ་དེ་ཞི་བའི་མདུན་དུ་མ་འཚལ་བ་ཅིག་ཡོད་རེད་པ། ད་ཞི་བའི་མདུན་དུ་མ་འཚལ་བ་ཅིག་མངོན་སྤྱོད་ཀྱི་ལས་ཀྱི་ཚར་གཅོད་ཡ་དེ། སངས་རྒྱས་ཀྱི་ཕྲིན་ལས་ལ་བསམ་གྱིས་མི་ཁྱབ་པ་ཡིན་ཙང་། གདུལ་བྱ་དེ་ཐབས་ག་འདྲ་ཅིག་གི་ཐོག་ནས་འདུལ་ན་ཡང་འདུལ་དགོས་ཀྱི་ཡོད་པ་དང་འདུལ་ཡག་གི་བརྩེ་བ་ཉིད་ཆེན་པོ་ཡོད་པ་ཡིན་ཙང་། དཔེར་ན་འདུལ་བའི་སྐབས་སུ་ཡང་སངས་རྒྱས་ཀྱིས་གདུལ་བྱ་བྱེ་བྲག་པ་ལ་ཡང་ཚིག་རྩུབ་པོ་གསུངས་པའི་སྐབས། འདུལ་བ་ལུང་སོགས་ནང་ལ་མང་པོ་ཡོང་གི་འདུག་ཨང་། བྲན་མོའི་བུ་ཟེར་བྱས་ནས་གསུང་ཡ་དང་། མཆིལ་མའི་ཐལ་བ་ཟ་བ་ཟེར་བྱས་ནས་གསུང་ཡ་དང་། འོ་དེ་འདྲའི་གི་གསུང་རབ་ཚིག་རྩུབ་པོ་གསུངས་ནས་དེའི་དབང་གིས་ཕ་རོལ་པོའི་རྒྱུད་ལ་ཡ་ཁོང་ཁྲོ་སྐྱེས། ཁོང་ཁྲོ་སྐྱེས་པ་དེའི་དབང་གིས་གནས་ཚུལ་གཞན་པ་ཅིག་ལ་འགྱུར་ཡ་ལས་གོ་ལྡོག་ནས་གནས་ཚུལ་གཞན་པ་ཅིག་ལ་འགྱུར་འགྲོ་ཡ། དེ་འདྲའི་ལུང་གཞི་ལ་སོགས་དེ་རྣམས་མང་པོ་ཡོད་རེད། དེ་ཚོའི་སྐབས་སུ་ཡང་དུས་ཀྱི་ཀུན་སློང་ཕྱོགས་བཅུ་མཛད་པ་ཅན་གྱི་སངས་རྒྱས་ལ་ཁོང་ཁྲོ་ཡོད་ཟེར་ནས་ལབ་དགོས་ཅིག་རེད་པས། ཨ་ནི་དེ་ཁོང་ཁྲོ་མཚན་ཉིད་པར་ཆ་བཞག་པ་ཡིན་ན། ཁོང་ཁྲོ་མ་སྤངས་པའི་སངས་རྒྱས་ཅིག་ཁས་ལེན་གྱི་རེད་པས། ལ་སོགས་ལ་སོགས་པ་ད་དེ། ད་གནས་ཚུལ་གཅིག་ད་ལྟ་ག་ད་ག་ཚོད་དཔྱད་པའི་ཤེས་རབ་ཅིག་ལ་ངས་འདུག་སེ་ཞུས་བཞག་པ་ཅིག་རེད། ད་གནས་ཚུལ་གཞན་པ་གཅིག་ལ་ཡང་། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཡོད་པ་ནང་བཞིན་གྱི། གནོད་པ་ལ་ཇི་མི་སྙམ་པ་བྱས་ན་འགྲིག་གི་ཡོད་རེད་པས། དེ་གཞུང་ཆེན་མོའི་ནང་ལ་ད་ལྟ་བར་དུ་བརྟག་དཔྱད་བྱས་པ་ཅིག་བདག་རང་དམིགས་ཀྱིས་བཀར་ནས་བརྟག་དཔྱད་གནང་བ་ཅིག་ངས་མཇལ་མ་སོང་། ཡིན་ནའི་ད་ལྟའི་གནས་སྐབས་ལ་དྲི་བ་འདི་གལ་ཆེན་པོ་ཞིག་ཆགས་ཡོད་རེད། དཔེར་ན་ཚུལ་མཐུན་མ་ཡིན་པའི་བྱ་བ་བྱེད་མཁན་གཅིག་གིས་མི་མང་པོ་སྡེབ་གསོད་བཏང་བ་དང་། ཁྲིམས་མཐུན་མ་ཡིན་པའི་སྤྱོད་པ་ངན་པ་མང་པོ་བྱས་པ་དེ་ཚོ་ལ་ཡང་། བྱེད་མཁན་ཚོ་ལ་བཟོད་པ་སྒོམ་པ་ནང་བཞིན། ཁོ་ཚོས་བྱེད་ཡག་གི་བྱ་བ་དེ་ལ་ཡང་སྐྱོན་བརྗོད་མ་བྱས་པ་བྱས་ནས་བཞག་ན་འགྲིག་གི་ཡོད་རེད་པས། སྐྱོན་བརྗོད་མ་བྱས་པ་ཅིག་བཞག་པ་ཡིན་ན། རང་ལ་དངོས་སུ་བྱས་པ་ཡིན་ནའི་འདྲ་འདུག་རང་གི་མཐོང་ས་ལ་ཡང་མི་གཞན་པ་ལ་བྱས་པ་ཡིན་ནའི་འདྲ་འདུག་ད་དེ་བསམ་བློ་ནང་ལ་ག་འདྲ་ཡོད་མེད་ལ་མ་ལྟོས་པའི་སྤྱིའི་སྣང་ཚུལ་ལ་ཡ། གཞན་གྱིས་བྱས་པ་ལ་རྗེས་སུ་ཡི་རང་བ་འདྲ་ཆགས་ཀྱི་མ་རེད་པས། ང་ཚོའི་མཐོང་ས་ལ་ཡ། མི་ཞིག་གིས་རྐུན་མ་རྐུ་གི་འདུག་ན། ཨ་ཁྱོད་རྐུན་མ་མ་རྐུ། རྐུན་མ་རྐུས་ན་མི་དགེ་བ་རེད་ཟེར་ནས། ཚུལ་དང་མཐུན་པ་མ་རེད་ཟེར་ནས་མ་ལབ་པ་བྱས་ནས་བཞག་བཞག་པ་ཡིན་ན། མཐོང་ནའི་མ་མཐོང་མཐོང་བྱས་ཕྱིན་བཞག་པ་ཡིན་ན། མི་སྟོབས་ཆེན་པོ་གཅིག་གིས་མི་སྟོབས་ཆུང་ཆུང་གཅིག་ལ་ཐུབ་ཚོད་བཏང་གི་འདུག་ན། དེ་ལ་ཡང་ང་ཚོས་སྐྱོན་བརྗོད་རུ་མ་བྱས་པ་བྱས་ནས་གཡུག་བཞག་པ་ཡིན་ན། དེ་བཟོད་པའི་གྲངས་འགྲོ་གི་རེད་འགྲོ་གི་མ་རེད། བདག་ཆེན་གྷན་དྷི་ཡིས་སྡོམ་ཆེན་པོ་ཞེ་པོ་བརྒྱབ་ཡོད་རེད། དེ་ང་ཞེ་པོ་ཅིག་རླབས་ཆེན་རེད་བསམ་གྱི་ཡོད། སྡིག་པ་ལ་ཞེན་པ་ལོག་དགོས་རེད། སྡིག་ཅན་ལ་སྙིང་རྗེ་སྒོམ་དགོས་རེད། གྷན་དྷིས་དེ་གསུང་ཡག་དེ། ཁ་སང་ངས་དྲངས་པའི་བཞི་བརྒྱ་པའི་ལུང་། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན། གསུངས་པ་དེ་དང་གྷན་དྷིས་གསུངས་པ་གཉིས་གཅིག་པ་རེད་འདུག་བ། སངས་རྒྱས་ཀྱིས་ཉོན་མོངས་ལ། འདི་ན་དགྲ་རང་གི་ཚིག་དེ་ཡོད་རེད། ཉོན་མོངས་ལ་དགྲར་གཟིགས། དགྲར་གཟིགས་པ་ཡིན་ན། ད་ཉོན་མོངས་ལ་བཟོད་པ་མ་གནང་བ་རེད་བ། ཉོན་མོངས་བཟོད་པར་མ་བྱས་པ་རེད་བ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན། ཉོན་མོངས་རྒྱུད་ལ་ཡོད་མཁན་གང་ཟག་དེ་ལ་དགྲ་བོ་ལ་གཟིགས་ཀྱི་མ་རེད། བྱས་ཙང་སྡིག་པ་ལ་ཞེན་ལོག་དང་། སྡིག་ཅན་ལ་སྙིང་རྗེ། ད་ང་རང་ཚོ་ག་དུས་ཡིན་ནའི། དྲག་པོ་མངོན་སྤྱོད་ཀྱི་ལས་ཀྱིས་འདུལ་དགོས་ཡ་ཅིག་ཡིན་པ་ཡིན་ན་ཡང་། དེ་ལ་དམིགས་པའི་སྙིང་རྗེ་དེ་མེད་དུ་མི་རུང་བ་ཅིག་རེད་འདུག་བ། དུས་ཀྱི་ཀུན་སློང་ལ་ཁོང་ཁྲོ་དགོས་དང་མ་དགོས་དེ། རྩོད་གཞི་གཞན་པ་ཅིག་གི་ཐོག་ལ་ཕར་བཞག་བཞག་པ་ཡིན་ནའི། རྒྱུ་ཡི་ཀུན་སློང་ལ་སྙིང་རྗེ་དགོས་པ་དེ་རྩོད་མེད་ཡོངས་གྲགས་རེད་བ། ད་ལྟའི་སྤྱི་ཚོགས་འདིའི་ནང་ལ། གནས་ཚུལ་མང་པོ་ཞེ་པོ་ཅིག་ཕན་ཚུན་ལྟོས་གྲུབ་ལ་གནས་པ་ཅིག་རེད། སྤྱི་ཚོགས་ཀྱི་འབྲེལ་བ་ཞེ་པོ་ཅིག་ཡོད་ས་ཅིག་གི་ནང་ལ། བཟོད་པ་སྒོམ་མཁན་གང་ཟག་ཅིག་གིས། གནོད་བྱེད་ལ་ཇི་མི་སྙམ་པ་ནང་བཞིན། གནོད་པ་ལ་ཇི་མི་སྙམ་པ་བྱས་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། འདི་ཏག་ཏག་བསྡད་ཀྱི་མེད་པ་ཡིན་ན། ད་གང་ལྟར། བྱེད་པ་པོའི་གང་ཟག་དེ་ལ་སྙིང་རྗེ་སེམས་པ་དེ་ཤོར་སོང་ན། ད་དེ་བྱང་ཆུབ་སེམས་དཔའི་སྤང་བྱ་རང་རེད་མ་གཏོགས། ད་དེ་ཤོར་ཡག་གི་ཉེན་ཁ་དེ་འདྲ་ཡོད་པ་ཡིན་ན་དེ་ནི་ད་ཆགས་རྒྱུ་རེད། བྱེད་པ་པོའི་གང་ཟག་ལ་སྙིང་རྗེའི་བསམ་པ་དེ་མ་བརླག་པ་ཅིག་ཡོད་པ་ཡིན་ན། སྙིང་རྗེའི་བསམ་པ་དེ་རང་གིས་དྲངས་ནས་ཁོས་ལས་དོན་འགན་འཛོལ་བྱས་པ། དྲང་བདེན་མ་ཡིན་པ་བྱས་པ། ཨིན་ཇ་སི་ཊིས་ག་རེ་བྱེད་ཀྱི་ཡོད་ནའི། དེ་ལ་ཁ་གཏད་བཅག་དགོས་ཡ་དང་། ངོ་རྒོལ་བྱེད་དགོས་ཡ་དེ། བཟོད་པའི་ཉམས་ལེན་གྱི་ཆ་ཤས་ཅིག་རེད་མ་གཏོགས། བཟོད་པའི་ཉམས་ལེན་བྱེད་མཁན་ཡིན་ཟེར་ནས་དེ་དུས་སུ་གཡུག་བཞག་ན་མི་འགྲིག་པ་རེད། ད་གྷན་དྷི་ཡང་དགོངས་ཚུལ་ད་ག་རང་རེད། དྲང་བདེན་མ་ཡིན་པ་ལ་ཡ་དགག་བྱ་མ་བྱས་པ་ཡིན་ན། དྲང་བདེན་མ་ཡིན་པའི་བྱ་བ་ལ་རོགས་རམ་བྱས་པ་དང་ཁྱད་མེད་དུ་ཆགས་འགྲོ་གི་རེད་ཟེར་ནས། དེ་ལ་ཡ་ཡུལ་གྱི་ཁྲིམས་དང་རྒྱལ་ཁབ་ཀྱི་བཀའ་ཡིན་པ་ཡིན་ན་ཡང་རྩིས་མེད་བཏང་དགོས་རེད་ཟེར་ནས་གསལ་པོ་བྱས་གསུང་གི་ཡོད་རེད། ཡང་རྩིས་མེད་བཏང་ཚུལ་དེ་གུས་པ་དང་བཅས་ཏེ་ཟེར་ཡག་གི་ཚིག་དེ་ཡིན་གཅིག་མིན་གཅིག་རྒྱག་གི་རེད། ས་བི་ནཡ་ཨ་བ་གྱ། ས་བི་ནཡ་ཟེར་དུས་ག་ལ་དུལ་བ་དང་བཅས་ཏེ་ཞེ་ས་དང་བཅས་ཏེ། གང་ཞེ་ན་གསུང་མཁན་དེ་ལ་ཡང་གུས་ཞབས་དང་སྙིང་རྗེ་ཡོད་པའི་ཐོག་ནས་ཁོང་གི་བཀའ་དེ་བཅག་དགོས་རེད། ང་རང་ཚོའི་བླ་མ་སྔ་འགྱུར་བ་དང་ བཤེས་གཉེན་བསྟེན་ཚུལ་ནང་ལ་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། བྱས་ནས་གསུང་ཡ་དེ་དང་། གན་དྷིས་གསུང་ཡ་གཉིས་དེ་འདྲ་པོ་ཞེ་དྲག་རེད། བྱས་ཙང་དེ་འདྲའི་གི་གནས་ཚུལ་བྱུང་བ་ཡིན་ན། ངོ་རྒོལ་བྱེད་པའི་སྐབས་ལ་བདེན་པའི་ཨུ་ཚུགས་ཟེར་ནས་བྱེད་འགྲོ་གི་ཡོད་རེད། མཐུན་ལམ་མི་བྱེད་པ་ཟེར་ནས་བྱེད་འགྲོ་གི་ཡོད་རེད། གུས་ཞབས་དང་བཅས་ཏེ་བཀའ་མ་བརྩི་བ་ཟེར་བྱེད་འགྲོ་གི་ཡོད་རེད། འདི་གསུང་བྱ་ལོ། དངོས་གནས་བྱས་པ་ཡིན་ན། བཟོད་པའི་ཉམས་ལེན་དང་འགལ་བ་མེད་པ་ཅིག་འདོད་པ་ཡིན་ན། ཁས་བླངས་པ་ཡིན་ན། ཕལ་ཆེར་འགྲིག་གི་ཡོད་རེད་བསམ་དྲན་གྱི་འདུག་ལྷག་པར་དུ་ད་ལྟའི་འཇིག་རྟེན་འདིའི་ནང་ལ། སྤྱི་ཚོགས་དང་འབྲེལ་བ་བྱེད་པའི་སྐབས་ལ། སྤྱི་ཚོགས་ཀྱི་མི་ཚང་མ་ལོ། འགྲོ་བ་བཞི་པོ་གང་རུང་གི་ནང་ལ་མ་འདུས་པ་ཅིག་ཧ་ལམ་མེད་པ་ཅིག་རེད། འགྲོ་བ་བཞི་ཟེར་ནས་བཤད་དུས་སྐབས་ལ་ཡ། འདུན་པའི་འགྲོ་བ་དང་རྨོངས་པའི་འགྲོ་བ་ཅིག་བཤད་ཀྱི་རེད། ཞེ་སྡང་གི་འགྲོ་བ་དང་འཇིགས་པའི་འགྲོ་བ་ཟེར་ནས་ཅིག་བཤད་ཀྱི་རེད། ལམ་གྱི་རྒྱུད་མ་སྦྱང་བའི་གང་ཟག་ཕལ་མོ་ཆེ་འགྲོ་བ་བཞི་པོ་དེའི་ནང་ལ་ཧ་ལམ་མ་འདུས་པ་སུ་ཡོད་མ་རེད། འགྲོ་བ་བཞི་གཞན་པ་ཅིག་བཤད་པ་དེ་ད་ནི་འབྲེལ་བ་གང་ཡང་ཡོད་མ་རེད། སྣང་བ་ནས་སྣང་བར་འགྲོ་བ་དང་། སྣང་བ་ནས་མེད་པར་འགྲོ་བ། མེད་པ་ནས་སྣང་བར་འགྲོ་བ། མེད་པ་ནས་མེད་པར་འགྲོ་བ། དེ་ལ་ཡང་འགྲོ་བ་བཞི་གི་ཐ་སྙད་གཞུང་ནང་ལ་ཡོང་གི་རེད། ད་ལྟ་ངས་འདིར་འགྲོ་བ་བཞི་ཞུ་ཡ་དེ། འདུན་པའི་འགྲོ་བ་དང་རྨོངས་པའི་འགྲོ་བ་ཟེར་ཡ་དེ། ཕལ་ཆེར་ད་དེང་རབས་ལྟ་བུ་ལ་ཆ་མཚོན་ནས་བཤད་པ་ཡིན་ན། སློབ་སྦྱོང་གི་གནས་ཚད་གང་ཡང་མེད་མཁན་གྱི་མི་དེ་བྱས་ཏེ། འདུན་པའི་འགྲོ་བ་དང་རྨོངས་པའི་འགྲོ་བ། འདུན་པའི་འགྲོ་བ་ཟེར་དུས་སོ་སོ་སོའི་བསམ་བློའི་ནང་ལ། རེ་བ་འདྲ་བོ་འདུན་པ་འདྲ་བོ་ག་རེ་བྱུང་བ། ཨ་ནི་དེ་སྒྲུབ་ཡག་གི་དོན་དག་ལ་མི་བྱས་བསྡད་ཡོད་རེད། རྨོངས་པའི་འགྲོ་བ་ཟེར་སྐབས་ལ་བླུན་པོ་ཆུ་ནང་གར་ཁྲིད་འདྲ་བོ། དེ་ཡང་ཨ་ནི་ག་རེ་བྱས་རྗེས་གར་སོང་རེད། ཞེ་དྲག་གིས་ཧ་མ་གོ་ངེས། དེ་ཚོའི་རིགས་དེ། ག་རེ་བྱེད་དགོས་པ་རེད་ཟེར་ན། རྒྱུན་དུ་ཡིད་ཤེས་ལ་མི་རྟོན་པར་རྣམ་ཤེས་ལ་བརྟེན་ནས་མི་ཚེ་སྐྱེལ་དགོས་པ་རེད། དབང་ཤེས་ལྔའི་ཡུལ་དུ་གྱུར་པའི་མཐོང་ཐོས་དྲན་རེག་གི་དངོས་པོ་དེ་ཡིས་ག་པར་ཁྲིད་ཁྲིད་རབས་ཅིག་མ་གཏོགས། དེ་ལས་གཏིང་ཟབ་པ་ཞིག་གིས་ཤེས་རབ་ཀྱི་བརྟག་དཔྱད་བྱས་ནས་འགྲོ་ཡ་ཡོད་པ་ཅིག་ཤེས་ཀྱི་ཡོད་མ་རེད། གང་མཐོང་བ་གང་ཐོས་པ། གང་བསྣམས་པ་གང་རིག་པ་དེ་འདྲ་ཞིག་ཐོག་ནས་འགྲོ་བ་ཡིན་ཙང་། ཁོ་ཚོའི་སྟོན་ས་དེ་མང་ཆེ་བ་ཞིག་གིས་དབང་པོའི་རྣམ་པར་ཤེས་པའི་རྗེས་ལ་འཇུག་འགྲོ་ཡ་ཅིག་རེད། ད་ཞེ་སྡང་གི་འགྲོ་བ་དང་འཇིགས་པའི་འགྲོ་བ་ཟེར་ཡ་དེ། དེང་རབས་སློབ་སྦྱོང་ཐོན་མཁན་གྱི་མི་དེ་ཚོ་རེད། ཕྲན་བུའི་ཡི་གེ་དང་རྩིས་ལ་སོགས་པ་ཤེས་མཁན། སློབ་སྦྱོང་ཐོན་པ་ཡིན་ཟེར་མཁན་དེ་ཚོའི་གྲས་དེ། དེང་རབས་ཀྱི་སྤྱི་ཚོགས་ནང་ལ་ག་འདྲས་སེ་འགྲོ་གི་རེད་ཟེར་ན། མང་ཆེ་བ་ཅིག་ཞེ་སྡང་གིས་འགྲོ་གི་རེད། ཞེ་སྡང་ག་འདྲས་སེ་འགྲོ་གི་རེད་ཟེར་ན། མཚུངས་བསྡུར་དང་འགྲན་བསྡུར་དེ་དེང་རབས་ཀྱི་སྤྱི་ཚོགས་ཀྱི་འགྲོ་སའི་ད་ཐིགས་པ་ཟེར་བ་རེད་པས། ཤུན་པ་རེ་བ་ཡོད་ན་མེད་ན་དེ་རེད། རང་གིས་རང་ངོ་ཤེས་པ་བྱས་ནས། ང་ལ་དགོས་ཡ་ག་རེ་རེད། ང་ལ་ཕན་པ་ག་རེ་རེད། ང་ལ་མི་དགོས་ཡ་ག་རེ་རེད་དེ་ལྟ་ཤེས་ཀྱི་མ་རེད། གང་ག་གཞན་པ་ལ་བལྟས་ནས། མི་གཞན་པ་དེ་མཉམ་དུ་ལ་མི་གཞན་པ་ལ་ག་རེ་འདུག་ད་ག་ནང་བཞིན་མི་གཞན་པ་དེ་མཉམ་དུ་ལ་འགྲན་བསྡུར་བྱས་ནས། བྱས་ཙང་འགྲན་བསྡུར་བྱེད་ཡ་དེ་ངེས་པར་དུ་སྡང་བའི་སེམས་ཀྱིས་དགོས་པ་རེད་བ། ཨ་འདུག་བྱས་འགྲོ་བ་རེད། ད་འཇིགས་པའི་འགྲོ་བ་ཟེར་ཡ་དེ་ག་དུས་ཡིན་ནའི་ཞེད་སྣང་ཅིག་ཡོད་རེད། དེང་རབས་མི་ཚོར་ག་དུས་ཡིན་ནའི་ཞེད་སྣང་ཡོང་ཡ་དེ་ག་རེ་རེད་ཟེར་ན། ད་ ད་ང་རྗེས་ལུས་ཐེབས་ཀྱི་རེད་བསམ་པའི་ཞེད་སྣང་དེ་རེད། རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་ལ་ཡོད་རེད། མི་ཕལ་པ་ལ་ཡོད་རེད། ཚང་མ་ལོ། འཛིན་གྲྭ་གཅིག་གི་ནང་སློབ་སྦྱོང་བྱེད་མཁན་ཡིན་ནའི། ངའི་འཛིན་གྲོགས་དེ་སྔ་ནས་འགྲོ་ཚར་རེད། ང་རྗེས་ལུས་ཐེབས་ཚར་རེད་བསམ་པའི། དེང་རབས་ནུབ་ཕྱོགས་པའི་སྐད་ལ་ཡ། སྲུང་སྐྱོབ་མེད་པའི་ཞེད་སྣང་ཟེར། ཨིན་སི་ཀིའུ་རི་ཊི། ག་པར་ཡིན་ནའི་ཅིག་གི་སྲུང་སྐྱོབ་ཅིག་རག་གི་འདུག་པས་ཏེ། མི་ཚེ་ཡིན་ནའི་སྲུང་སྐྱོབ་འོག་ལ་བཞག་ཨིན་ཤོ་རན་སི་ཟེར་ཡ་དང་བཞག་འཕྲོད་བསྟེན་ཡིན་ནའི་སྲུང་སྐྱོབ་འོག་ལ་བཞག་འོ་དེ་འདྲ་བྱས་ནས་གང་བྱེད་ད། ག་པར་ཕྱིན་པ་ཡིན་ནའི་ག་རེ་བྱས་པ་ཡིན་ནའི་ཉེན་ཁ་ཡོད་ངེས་རབ་ཅིག་མཐོང་ནས་འཇིགས་པས་འགྲོ་བ། ད་འཇིགས་པས་འགྲོ་བ་དང་ཞེ་སྡང་གིས་འགྲོ་བ་དེ། འགྲོ་སྟངས་ཀྱི་ཉོན་མོངས་གཉིས་པོ་དེ་ཕྱོགས་མི་མཐུན་པ་ཅིག་འགྲོ་མཁན་ཡོད་རེད་པ། བྱས་ཙང་དེའི་དབང་གིས་དཀའ་རྙོག་ཆེ་རུ་ཕྱིན་པ་རེད། ཡང་ཁོ་ཚོས་ག་དུས་ཡིན་ནའི་ཚིག་ལ་རྟོན་པ་མ་གཏོགས་དོན་ལ་མི་རྟོན་པ་རེད། འཕྲལ་སྣང་གི་མཐོང་སྣང་དེ་ལ་ཡ་ག་རེ་འདུག་བྱས་ཙང་དེ་འདྲའི་གི་གནས་སྐབས་ག་རེ་ཟེར་ད། རྒྱབ་ལྗོངས་དེ་འདྲའི་ཅིག་གི་ནང་ལོགས་ལ། ད་བཟོད་པ་སྒོམ་མཁན་ཅིག་གིས་བཟོད་པའི་ཉམས་ལེན་ཅིག་བྱས་པའི་དབང་དུ་བཏང་ནས། ཨ་ནི་ཁོའི་བཟོད་པ་དེ་མཐར་ཕྱིན་པ་ཡོང་བ་ལ་ཡ། གཞུང་ནས་བཤད་པའི་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡ་དེ་མེད་དུ་མི་རུང་བ་རེད། གང་ཡིན་ཟེར་བྱས་ན། སྐྱེ་བོ་གཞན་གྱིས་རང་ལ་འཚེ་བ་བྱས་པའི་སྐབས་ལ་ཡ། ག་དུས་ཡིན་ནའི་སྡུག་བསྔལ་འབྱུང་གི་རེད། སྡུག་བསྔལ་དེ་ལ་སྤྱོད་འཇུག་ནས་བཤད་པའི་རིགས་པ་དེ་ཚོ་བཏང་བྱས། དང་དུ་ལེན་འོས་པ་ཅིག་དང་། དང་དུ་ལེན་འོས་པ་ཙམ་དུ་མ་ཟད་པའི་དགའ་ཚོར་ཞིག་ཡོད་པ་ཅིག་ཡིན་པ་ཅིག་བློ་ལ་མ་ངེས་པ་ཡིན་ན། ཨ་ནི་བཟོད་པའི་ཉམས་ལེན་བྱེད་ཡ་དེ་དཀའ་ལས་ཁག་པོ་རེད། དེ་དང་ཆབས་ཅིག་ཏུ་གང་ལས་སྡུག་བསྔལ་འབྱུང་བའི་རྒྱུ། གནོད་པ་བྱེད་མཁན་ཅིག་ཡོད་རེད་པ། ད་གནོད་པ་བྱེད་མཁན་དེ་ལ་བཟོད་པ་ཙམ་མ་ཡིན་པའི་ཇི་མི་སྙམ་པ་ཙམ་མ་ཡིན་པའི་དཀོན་མཆོག་དང་འདྲ་བར་བཀུར་ཡོད་པ་ཡིན་བསམ། ད་ཁ་སང་འདི་ནང་ནས་ཤོ་ལོ་ཀ་མང་པོ་ཕྱིན་སོང་ང་། དེ་ཚོས་རང་ལ་བཟོད་པ་སྒོམ་པའི་རྟེན་བྱེད་ཀྱི་ཡོད་པ་དང་། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་རྟེན་བྱེད་ཀྱི་ཡོད་པ་དང་། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་སོགས་པ་དང་མཉམ་པ་ཡིན་པ། འོ་དེ་ཚོ་བསམ་བློ་བཏང་ནས་གནོད་བྱེད་ལ་ཇི་མི་སྙམ་པ་དེ་ངེས་པར་དུ་དགོས་རེད། ད་གནོད་བྱེད་ལ་ཇི་མི་སྙམ་པ་དེ་དང་ཆབས་ཅིག་ཏུ། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དེ་གང་སླེབས་དུས་སྐབས་ལ། ད་ད་ལྟ་ངས་ཞུ་ཡག་གི། ཆོས་ལ་ངེས་སེམས་ཀྱི་བཟོད་པའི་ཉམས་ལེན་གྱི་ཆ་ཤས་དེ་ཡ། གནོད་པའི་ལས་དེ་ལ་ག་འདྲས་བྱས་ནས་ཁ་གཏད་བཅག་དགོས་རེད། དེ་ཞིབ་འཇུག་བྱས་ཏེ་སྐབས་དེར་སླེབས་ཡོད་རེད། དེ་ཞིབ་འཇུག་ཡག་པོ་བྱེད་མ་ཐུབ་པ་བྱས། གནོད་པའི་བྱ་བ་ལ་ཡང་ཁག་ཁག་བྱས་ནས་བཞག་བཞག་པ་ཡིན་ན། ཨ་ནི། ག་རེ་ཟེར་དགོས་རེད། བཟོད་པའི་ཉམས་ལེན་དེ་ཆ་མ་ཚང་བ་རེད། མཐའ་གཅིག་ལ་ལྷུང་འགྲོ་ངེས་རེད། འོ་འདུག་ཆགས་ཡག་གི་ཉེན་ཁ་ཡོད་པ་ཞིག་རེད། བྱས་ཙང་དེ་ཡིས། ད་མང་པོ་དགོས་ཡ་གལ་མི་འདུག་བློ་ལྡན་རྣམ་དཔྱོད་ཅན་ལ་ཕྱོགས་ཙམ་ཞིག་དེ་ལྟར་དུ་ཞུས་བཞག་ནས། དེ་ཁ་སང་སྤྱོད་འཇུག་གི་ནང་ལ། རང་གི་བླ་མ་དང་བཤེས་གཉེན་ལ་གནོད་པ་བྱེད་མཁན་དང་། ད་ག་ནང་བཞིན་དཀོན་མཆོག་གི་རྟེན་ལ་གནོད་པ་བྱེད་མཁན་ལ་སོགས་པ། དེ་ཚོ་ལ་བཟོད་པ་སྒོམ་ཚུལ་རྒྱས་པ་ཅིག་གསུངས་འདུག་ཨང་། དེ་ཚོ་ཡང་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་དེ་དང་ཆབས་ཅིག་ཏུ། དེ་འདྲའི་བྱེད་མཁན་གྱི་གང་ཟག་དེ་ཚོ་ལ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་བྱས། དེ་ལ་དམིགས་པའི་སྙིང་རྗེ་ཡང་གང་ཐུབ་ཐུབ་ང་རང་ཚོས་བློ་སྦྱང་དགོས་ཡ་དེ་གལ་ཆེན་པོ་བྱས། ཡིན་ན་ཡང་གནས་ཚུལ་གཞན་པ་ཅིག་གི་ཐོག་ནས། དེ་ཚོའི་ཆེད་དུ་ སྙིང་རྗེ་དང་ཕན་སེམས་ཀྱི་བསམ་པ་མ་བརླག་པའི་ཐོག་ནས་ཁོ་རང་ཚོ་དང་མཉམ་དུ་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་ཡ་དེ་གལ་ཆེན་པོ་རེད། བསྟན་པ་སྤྱི་དང་བླ་མའི་སྐུ་དགྲ་ལ། དྲག་པོའི་ལས་ཀྱིས་ཚར་གཅོད་མ་བྱས་པར། དབང་བསྐུར་བྱང་ཆུབ་བྱམས་པ་མཐོལ་ལོ་བཤགས། འཛམ་རིགས་སྲུང་མ་ཚོས་བཤགས་པ་ནང་དེ་འདོན་དགོས་ཡ་ཡོང་གི་འདུག་དབང་བསྐུར་བྱང་ཆུབ་བྱམས་པ་ཟེར་དེ་ཕལ་ཆེར་ཡོང་མདོག་ཁ་མ་རེད་དེ། གང་ལྟར་ཆོས་དང་ཟང་ཟིང་གི་འབྲེལ་བ་བཞག་པ་ཡིན་ན། ད་ད་ལྟ་ངས་ཞུ་ཡ་དེ་རེད། གནོད་བྱེད་ལ་ཇི་མི་སྙམ་པའི་བསམ་བློ་དེའི་ནང་ལོགས་ལ་ཡ། བྱ་བ་ལ་ཇི་མི་སྙམ་པ་མ་བྱས་པ་ཞིག་ནི་བྱ་བ་དེ་ལོག་པ་ཡིན་པ་དང་། བྱ་བ་དེ་ལོག་པ་ཡིན་པའི་རྒྱུ་མཚན་གྱིས་ང་རང་ཚོ་དེ་ནས་ཐག་བསྲིང་དགོས་ཡ་དེ། ཆོས་དང་ཟང་ཟིང་གི་འབྲེལ་བའི་ཐག་བསྲིང་དགོས་ཡ་དེ། འདུལ་བའི་ནང་ལ་ནད་གཏོར་གྱི་རྣམ་པ་བཅུ་ཟེར་གསུང་གི་འདུག་ཨང་། ཉེས་པ་བཏང་ཡ་རེད་ཟེར་ནས། དེ་ཚོ་ནང་ལ་སྐད་ཆ་མི་བཤད་ཡ་དེ་གཅིག་འདུག་ཨ། ལྟུང་བ་ཅན་གང་ཟག་དེ་འདྲ་ལ་ཡ། དུས་ཚོད་ངེས་ཅན་གྱི་ཆེད་དུ་མི་སུ་གང་སྐད་ཆ་མི་བཤད། སྐད་ཆ་མི་བཤད་ཡ་དེ་ཐག་བསྲིང་ཡ་དེ་རེད་པ། སྤྱི་ཚོགས་ནང་འབྲེལ་བ་ཐག་བསྲིང་ཡ་དེ། དེ་རིང་སང་ཉིན་ནད་ཡམས་སྐོར་ལ་ཡ་དེ་བཤད་ཀྱི་འདུག Social distancing ཐག་རིང་པོ་བྱས་བསྡད་དགོས་དེ་ཚོ་རེད་བྱས། གང་ཡིན་ཟེར་ན། རང་གི་བླ་མ་དང་། རང་གི་བསྟེན་པའི་ཡི་དམ་ལ་སོགས་པ་དང་ཆོས་སྐྱོང་ལ་སོགས་པ་དེ་འདྲས་དང་འཁོན་ཡོད་མཁན་གྱི་དེ་ཚོ་མཉམ་དུ་ལ། ང་རང་ཚོས་ཆོས་དང་ཟང་ཟིང་གི་འབྲེལ་བ་བཞག་པ་ཡིན་ན། ཨ་ནི་དེའི་དབང་གིས་དམ་ཚིག་ཉམས་པའི་གྲིབ་ཟེར་ཡ་ཅིག་ཕོག་ཡ་ཡོད་རེད། དམ་ཚིག་ཉམས་པའི་གྲིབ་དེ་ཕོག་སོང་ན། སྤྱིར་བཏང་སོ་སོའི་གཟུགས་པོའི་འཕྲོད་བསྟེན་དང་། བསམ་བློའི་ཉམས་ལེན་ལ་གནོད་ཀྱི་རེད་ལ། ལྷག་པར་དུ་ས་ལམ་གྱི་རྟོགས་པ་སྐྱེ་བ་ལ་ཡ། ལམ་གོང་མའི་རྟོགས་པ་སྐྱེ་བ་ལ་ཡ་གེགས་བྱེད་ཡ་དེ་ཏན་ཏན་ཡོང་སྲིད་པ་ཅིག་རེད། འདུག་ཟེར་ན་ཐག་བསྲིངས་པ་དེ་སྐྱོན་བརྗོད་བྱེད་ཡ་གི་སྐད་ཆ་གང་ཡང་མ་རེད། ཁྲོ་བ་ནི་དེ་བས་ཀྱང་མེད་པ། ལྷག་པར་དུ་སྙིང་རྗེ་སྒོམ་དགོས་ཡ་ཅིག་རེད། ང་རང་ཚོ་རྣམ་ཚུལ་གཞན་པ་ཅིག་ག་དུས་ཡིན་ནའི་སེམས་ལ་མ་ཉར་བ་བྱས་ནས་ལས་འགྲོ་ཡ་ཅིག་འདུག་ག་བོད་པའི་སྤྱི་ཚོགས་ནང་མི་མང་ཆེ་བ་ཅིག་ཧ་ལམ་བརྒྱ་ཆ་80 90་ཆགས་མེད་འགྲོ། ང་རང་ཚོས་དཀྱིལ་འཁོར་གཅིག་གི་ནང་ལ་དབང་ཞུས་པའི་རྡོ་རྗེ་སྤུན་གྲོགས་ཤ་སྟག་ཆགས་བསྡད་ཡོད་རེད་ད། དེ་འདྲ་ཡིན་ཙང་། གང་ཟག་ལ་སྐྱོན་བརྗོད་བྱེད་པའི་སྐབས་ལ། རྡོ་རྗེ་སྤུན་ལ་སྐྱོན་བརྗོད་བྱས་པའི་ཉེས་པ་དེ་ཡོང་གི་ཡོད་པ་དེ་མང་པོ་ཅིག་གི་བསམ་བློའི་ནང་ལ་འཁོར་གི་མི་འདུག་ཨང་། དེ་ཉེན་ཁ་ཆེན་པོ་ཞིག་རེད། ད་དེ་ཚོ། བར་ལམ་སྤྱི་ཚོགས་དང་ལྷག་པར་དུ་མཁས་པའི་སྤྱི་ཚོགས་ནང་ལ་ཨེ་ཀ་ཌེ་མིག་གི་སར་ཀལ་ནང་ལ་བགྲོ་གླེང་ཡོང་བསྡད་ཡ་དང་། བཟོད་པའི་ཉམས་ལེན་དང་འབྲེལ་བ་ཡོད་པའི་དྲི་བ་དེ་བྱས་ཏེ་ངས་ཁ་ཤས་ཁ་ཤས་ཤིག་འདུག་ཟེར་ཞུས་པ་ཡིན། དེ་ད་རེས་སྤྱིར་བཏང་ད་ཉི་མ་མང་པོ་རེ་ཅིག་རེད། དེ་ཡིན་ན་ཡང་སྤྱོད་འཇུག་ཕྱེད་ཀ་ཚར་གི་རེད་བསམ་སོང་། དེ་ཕྱེད་ཀ་རང་ཚར་མ་སོང་། ད་ལྟ་ང་རང་ཚོ་ཡོད་པའི་སྤྱོད་འཇུག་དེ་ཤོ་ལོ་ཀ་930 31དེ་འདྲས་ཅིག་ཡས་མས་ཅིག་བསྡད་ཀྱི་ཡོད་རེད། དེ་ནང་ནས་ད་རེས་ལེའུ་དྲུག་པ་ཡན་ཆད་དེ་ལ་ཤོ་ལོ་ཀ་426་ཕྱིན་པ་རེད། ད་ད་ལྟ་ཡོང་རྒྱུ་བསྡད་པའི་ལེའུ་གསུམ་གྱི་ནང་ན་ཤོ་ལོ་ཀ་487་འདུག་བྱས་ཙང་ལྷག་པ་དང་ཟིན་པ་གཉིས་བྱས་པ་ཡིན་ན་ལྷག་པ་ཏོག་ཙམ་མང་ར་ཅིག་རེད། ད་རེ་བ་བྱེད་ཡ་ལ་དུས་ཚོད་གཞན་པ་ཅིག་སྐབས་ལ་འདི་མར་མཇུག་མཐུད་ནས་གྲྭ་ཚང་དགོངས་གཞི་ནང་བཞིན་ལེའུ་བདུན་པ་མན་ཆད་ཡང་བསྐྱར་དུས་ཚོད་གཞན་པ་ཅིག་ལ་ཡང་བཤད་ཐུབ་ན་དགོངས་པར་ཞུ་བ་རེད། དེ་འདྲ་ཐུབ་པ་ཡིན་ན་ཨ་ནི་ཡང་དེ་མ་ ད་སྤྱིར་བཏང་བསམ་གཏན་གྱི་ལེའུ་དང་ཤེས་རབ་ཀྱི་ལེའུ་དེ་ཚོ་མཁྲེགས་པོ་ཞེ་དྲག་རེད། ངས་ཁ་གཏད་གཅོག་ཡ་དེ་ཁག་པོ་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་ད་རིང་འདིར་ཉི་མ་མང་པོ་དཀའ་ལས་བརྒྱབ་ནས་གསན་མཁན་དེ་ཚོས་སྤྱོད་འཇུག་གི་ཁྲིད་ཆ་ཚང་མ་ཐོབ་པ་རེ་ཅིག་ཕྱེད་ཀ་དེ་ལས་ཕྱིན་པ་རེ་ཅིག་བྱས་པ་ཡིན་ན། མ་འོངས་པ་ལ་བཤད་ཐུབ་པ་ཡིན་ན་ཡང་ཕྱོགས་གཉིས་ཀའི་ཐོག་ནས་མཐུན་རྐྱེན་འཛོམས་ཡག་རེ་ཅིག་ཡོང་གི་ཡོད་འགྲོ་མེད་འགྲོ་ངེས་པ་མེད་པ་ཡིན་ཙང་། ད་རེས་སྤྱོད་འཇུག་ཆ་ཚང་གི་ལུང་དེ་མར་འདོན་ཡག་དེ་རྒྱུ་མཚན་དེ་ཡིན། ད་ད་རིང་ཡོད་མཁན་ཚོས་ཆ་ཚང་ཁྲིད་ཐུབ་པའི་ཆ་བཞག་ཆོག་གི་རེད། བཤད་པ་དེ་ལེའུ་དྲུག་པ་བར་དུ་མ་གཏོགས་མ་ཕྱིན་པ་རེད། ཨ་ནི་ལེའུ་བདུན་པ་མན་ཆད་ལ་ཡང་ལུང་བྱས། ཨ་ནི་ལུང་འདྲེན་དང་དེ་འདྲ་ནས་ཕྲན་བུ་ཕྲན་བུ་བཤད་པ་བྱས་ཙང་ད་དེ་བཤད་ལུང་མདོར་བསྡུས་ཀྱི་ཚུལ་རེད། ད་རྗེས་མ་ཡང་དེ་ལེའུ་ཐ་མ་ཚེ་དེ་མ་བཤད་ཡག་གོ་བྱུང་བ་ཡིན་ན། གསར་པ་ཡོང་མཁན་དེ་འདྲ་ཡོད་ན། སྐབས་དེ་དུས་གསར་པ་ཡོང་མཁན་དེ་འདྲ་ཡོད་ན། ལེའུ་དང་པོ་དྲུག་གི་ཡང་ལུང་ཅིག་འདོན་བཞག་པ་ཡིན་ན། དེ་དུས་ཡོང་མཁན་ཚོ་ལས་ཆ་ཚང་བྱས། ད་གང་ཅི་ཕྱེད་ཀ་ལས་པ་རེད་ཟེར་མ་དགོས་པ་བྱས་ནས། ད་རེས་ལུང་ཆ་ཚང་འདོན་ཡག་གི་རྒྱུ་མཚན་དེ་ཡིན། གྲྭ་ཚང་གི་འདི་པར་འདེབས་བྱེད་པའི་སྐབས་ལ། དཔེ་ཆ་མང་པོ་མཚུངས་བསྡུར་བྱས་ནས། ཞིབ་འཇུག་ཞེ་དྲག་ཡག་པོ་བྱས་ཤག་ད་མཚུངས་བསྡུར་བྱས་པ་དེ་དགོས་པ་ཡོད་རེད་དགོས་པ་ཡོད་མ་རེད། སྤྱི་ཚོགས་ནང་སྤྱི་ཚོགས་རབ་རེད་ད། མཁས་པའི་སྤྱི་ཚོགས་ནང་དེ་བགྲོ་གླེང་དེ་ཡོད་བཞིན་པ་ཞིག་རེད། ཡིན་ནའི་གནས་ཚུལ་མང་པོ་ཅིག་གི་ཐོག་ནས་དེ་མཚུངས་བསྡུར་བྱས་པ་དེ་དགོས་པ་ཡོད་པ་ཅིག་ངས་མཐོང་བསྡད་ཀྱི་ཡོད། བྱས་ཙང་དེ་ཡག་པོ་བྱུང་ཤག་བྱས་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། དེའི་ལས་ཀ་བྱེད་མཁན་གྱི་མཉམ་དུ་ལ་མཉམ་རོགས་བྱེད་མཁན་ཨ་ཅག་བསྟན་འཛིན་དོན་ཡོད་ཀྱིས་རྒྱ་གཞུང་དང་མཉམ་དུ་ལ་བསྡུར་ནས་ད་ཕལ་ཆེར་ལེའུ་མང་ཆེ་བ་ཅིག་རྒྱ་དཔེ་དང་མཉམ་དུ་བསྡུར། དེ་ནས་རྒྱ་འགྲེལ་དང་མཉམ་དུ་བསྡུར་ནས་དེ་ནང་ལ་ཡང་ཚིག་མི་འདྲ་བ་བྱས་ཏེ་ཟུར་དུ་བཏོན་ནས་ཤོག་གུ་20་རྩ་གྲངས་ཅིག་སྤྲད་སོང་། དེས་ཕན་ཐོགས་འདུག་ངས་དེའི་ཆ་ཚང་འདི་ནང་བཤད་པའི་སྐབས་ལ་ཡང་ཆ་ཚང་ཞུ་ཡ་བྱུང་མ་སོང་དུས་ཚོད་ཀྱི་དབང་གིས། ཡིན་ནའི་གལ་ཆེ་བ་ཁ་ཤས་ཁ་ཤས་ཞུས་ཡོད། དེ་ཚོའི་ནང་ནས་གཞན་པ་གས་མ་རེད་དེ། རྒྱ་གཞུང་དང་རྒྱ་འགྲེལ་གྱི་བསམ་ཚུལ་དེ་དང་དགོངས་ཚུལ་དེ་དང་ད་ལྟ་ང་ཚོས་བོད་ཡིག་ནང་ལ་ཡོད་བཞིན་པ་དང་བོད་ཀྱི་འགྲེལ་པ་གཞན་པ་ཚོ་ནང་ལ་སྤེལ་སྟངས་རུ་བྱས་པ་ཡིན་ན་མ་མཐུན་པ་བྱས་ཏེ་ཁ་ཤས་ཁ་ཤས་ངེས་པར་དུ་གལ་ཆེན་པོ་བྱས་ནས་གཟིགས་དགོས་ཡ་དེ་འདྲའི་ཡོང་གི་འདུག་བྱས་ཙང་། མཚུངས་བསྡུར་གྱི་འོག་མཆན་ཡོད་པ་དང་། ཨ་ནི་ཡང་དེའི་ཟུར་འཛར་གྱི་ནང་ལོགས་ལས་མཚུངས་བསྡུར་གྱི་ཐོག་བཏོན་བཞག་པ་བྱས་ཏེ། མ་འོངས་པ་ལ་ཡང་ཉམས་ཞིབ་བྱེད་མཁན་ཚོ་ལ་ཐུགས་ཕན་གསོས་ཡོང་གི་རེད་བསམ་གྱི་འདུག་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལ་ཡང་དེ་འདྲ་ཉམས་ཞིབ་བྱེད་མཁན་ཡོད་པ་ཡིན་ན། སྤྱོད་འཇུག་གི་ཐོག་ལ། སྤྱོད་འཇུག་གི་རྒྱ་འགྲེལ་ད་ལྟ་རགས་པ་དེ་ཚོའི་ཐོག་ལ་ཉམས་ཞིབ་མཐར་ཕྱིན་པ་བྱེད་མཁན་ཅིག་ད་ནུབ་ཕྱོགས་པ་ཁ་ཤས་ཁ་ཤས་ཀྱིས་ནུབ་ཕྱོགས་སྐད་ཡིག་ནང་ལ་བྱས་ཡོད་རེད། དེ་མ་གཏོགས་ང་རང་ཚོ་བོད་པའི་སྐད་ཡིག་ནང་ལ་ཉམས་ཞིབ་མཐར་ཕྱིན་པ་ཅིག་མེད་པ་ཞིག་རེད། དེ་འདྲ་གནང་མཁན་བྱུང་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ད་རིང་འདི་དབྱིན་ཇི་སྐད་གསན་མཁན་ཡང་འདིར་ཕེབས་པ་ཡང་སྐབས་ཅིག་གང་འཚམ་ཅིག་ཡོད་ས་རེད། ཨ་ནི་ཕྱི་ལོགས་ནས་དྲ་རྒྱའི་ཐོག་ནས་གསན་མཁན་མང་པོ་ཡོད་ས་རེད། དེ་ཚོའི་དོན་དག་ལ་ཨ་ཅག་ཉེས་དོན་གྱི་དཀའ་ལས་ཞེ་དྲག་བརྒྱབ་ནས་དེབ་བཟོས་འདུག་དེ་ནས་ད་ག་ནང་བཞིན་ས་བཅད་དེ་བཟོས་ཤག་ཁ་ཐུག་བསྒྱུར་དུས་སྐབས་ལ་ཏན་ཏན་སྐུ་མཉེལ་པོ་ཡོད་མདོག་ཁ་པོ་རེད། ཡིན་ནའི་དེ་ ཡག་པོ་ཞེ་དྲག་བྱུང་ཡོད་ས་རེད། ཕྱི་ལོགས་ནས་གནས་ཚུལ་བཤད་མཁན་དེ་འདྲའི་ཁ་པར་བཏང་མཁན་དེ་འདྲ་གིས་ཁོང་ཚོས་དེ་ཡག་པོ་ཞེ་དྲག་འདུག་ཟེར་ལབ་ཀྱི་འདུག་དེ་ཡང་རྗེས་སུ་ཡི་རང་བྱས་རེད། དེ་ནས་ད་ད་རིང་སྤྱོད་འཇུག་གི་བཤད་པའི་ཉི་མ་མཐའ་མ་དེ་བྱས། ད་ལྟ་ང་ཚོ་གཏང་རག་མཎྜལ་གྱི་རྗེས་ལ་སྤྱོད་འཇུག་སྨོན་ལམ་ཅིག་གསུངས་ན་ཞེ་དྲག་འགོར་གྱི་མ་རེད་བསམ་འདུག་སྤྱོད་འཇུག་སྨོན་ལམ་ནམ་རྒྱུན་ང་ཚོ་འདོན་པའི་སྐབས་ལ་ཡང་། བདག་གིས་བྱང་ཆུབ་སྤྱོད་པ་ལ། འཇུག་པ་རྣམ་པར་བརྩམས་པ་ཡིས་ཟེར་བྱས་ནས། ཞི་བ་ལྷས་གང་གསུངས་པ་ནང་བཞིན་འདོན་དགོས་ཡོད་རེད། ང་ཕྲུ་གུ་ཆུང་ཆུང་སྒང་ལ་ངའི་རྒན་ཡོངས་འཛིན་དམ་པ་དེས་བཀའ་སློབ་གནང་གི་ཡོད། ང་རང་ཚོས་འདོན་དུས་སྐབས་ལ་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩོན་པ་ཡིས་ཟེར་ལབ་དགོས་རེད། བརྩམས་མེད་པ། དེ་ཞི་བ་ལྷ་གིས་བརྩམས་པ་རེད། ཞི་བ་ལྷ་གིས་བརྩམས་པ་དེ་ང་ཚོས་བརྩམས་པ་ཡིན་མདོག་མདོག་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་དངོས་ཡོད་གནས་སྟངས་རེད། རྒན་ཡོངས་འཛིན་དམ་པ་དེས་ཞིབ་ཚགས་པོ་ཞུ་བཅུག་པ་རེད། བདེ་སྨོན་གསུངས་པའི་སྐབས་ལ་ཡང་། རྗེ་རིན་པོ་ཆེའི་བདེ་སྨོན་ནང་ལ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགའ། བརྩེ་བའི་དབང་གིས་ཇི་ལྟར་ནུས་བཞིན་བརྗོད། གསུངས་པ་དེ་རྒན་རིན་པོ་ཆེས་དེ་བསྒྱུར་ནས་གསུང་གི་རེད། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་འགའ། དད་པའི་དབང་གིས་ཇི་ལྟར་གསུངས་བཞིན་བརྗོད། དད་པའི་དབང་གིས་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བསྐྱར་དུ་འདོན་གྱི་ཡིན། སྤྱིར་བཏང་། སྤྱོད་འཇུག་སྨོན་ལམ་གྱི་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིས་ཞེས་པའི། བརྩམས་ཞེས་པའི་ཚིག་དེ། རྒྱ་གཞུང་མང་པོ་ཅིག་གི་ནང་ལ། རྒྱ་འགྲེལ་ཁ་ཤས་ཀྱི་ནང་ལ། ཕལ་ཆེར་ང་ཚོའི་འགྱུར་སྔ་མ་ཏུན་ཧོང་ནང་ལ་ད་ག་རེད་ཤག་གསུངས་སོང་། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བསམས་པ་ཡིས། བའོ་ས་མ་ས་བསམས་ཟིན། ད་ལྟ་གཞི་ནས་བསམ་པའི་དོན་རབ་ཅིག་བཤད་ཤག་ད་ཁ་སང་ངས་ཉི་མ་དང་པོ་ལ་ཞུས་པ་ནང་བཞིན་རེད། སྤྱོད་འཇུག་གི་གཞུང་འདི་གལ་ཆེན་པོ་ཡིན་པ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ཡང་གསུང་གི་ཡོད་རེད། འདི་ནང་ནས་ཚིག་ཁ་ཤས་ཅིག་སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་བྱས་ནས་གསུང་ཡག་གི་ཚིག་དེ་ཚོ་རྒྱུན་དུ་གསུང་ཐུབ་པ་ཡིན་ན། ཕན་ཐོགས་ཡོད་ཡ་ཅིག་རེད། ང་རང་ཡང་ད་རེས་སྐལ་བ་བཟང་པོ་བྱུང་། ང་ཆུང་ཆུང་སྐབས་ལ་ལོ་7་ལོན་པའི་སྐབས་དེ། དགེ་ཚུལ་སྒྲུབ་པ་མཁན་ཆེན་རྡོ་རྗེ་འཆང་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐུ་མདུན་ནས་དགེ་ཚུལ་སྒྲུབ་པ་ཕྱིན་དུས་སྐབས་ལ། དགེ་ཚུལ་སྒྲུབ་པའི་རྗེས་ལ་ཡ་གོས་ཆེན་གྱི་པེ་རེ་ཞིག་ནང་བྲིས་པའི་ཕྱག་དཔེ་ཅིག་གནང་སོང་། རྗེས་མ་ཆེན་པོ་ཆགས་སོང་ན་དེ་སློབ་སྦྱོང་བྱེད་ཨ་ཟེར་ནས། འོ་དེ་རྗེས་མ་ཡི་གེ་ཀློག་ཤེས་པ་བཞིན་ལྟ་དུས་སྐབས་ལ་ཡ་སྤྱོད་འཇུག་རེད་ཤག་འབྲས་སྤུངས་ལ་ཡར་ཡོང་དུས་སྐབས་ལ་མཉམ་དུ་འཁྱེར་ནས་ཡོད། རྗེས་མ་བོད་ལ་རེད་པ་རེད། ད་སྐབས་དེ་དུས་བཀའ་གནང་བ་ནང་བཞིན་རྒྱ་གར་སླེབས་ནས་སྤྱོད་འཇུག་བཀའ་ཁྲིད་ལན་མང་ཞུ་ཡག་གི་སྐལ་བ་བཟང་པོ་བྱུང་བ་རེད། བྱས་ཙང་དེ་ཡིན་ད་རིང་ཅིག་བཤད་ཐུབ་པ་དེ་ཡག་པོ་བྱུང་བསམ་བསམ་རེ་བྱུང་། ད་འདི་བརྒྱུད་པའི་དབང་དུ་བྱས་པ་ཡིན་ན། ཁ་སང་ངས་ཞུས་པ་ནང་བཞིན་རེད། ཐུབ་དབང་ནས་འཇམ་དབྱངས་བྱས། འཇམ་དབྱངས་ནས་སློབ་དཔོན་ཞི་བ་ལྷ་བྱས། རླབས་ཆེན་སྤྱོད་བརྒྱུད་དེ་ཉེ་བརྒྱུད་ཀྱི་བཟོ་འདྲ་ཅིག་རེད། བྱིན་རླབས་ཉེ་བརྒྱུད་ཀྱི་བཟོ་འདྲ་ཅིག་རེད། ད་དེ་ནས་མར་བྱས་ནས་བོད་ལ་ཕེབས་ཚར་རྗེས་ལ་ཡང་བརྒྱུད་པ་དེ་འདྲ་མི་འདྲ་སྣ་ཚོགས་བྱུང་ཤག་ཡིན་ནའི་གང་ག་ད་གཅིག་པ་རུ་ཅིག་རེད། ད་ལྟ་ང་རང་ཚོས་ཞུས་བསྡད་ཡ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྒྱུད་པ་གཉིས་ནས་འདི་གསན་བཞེས་གནང་འདུག་ད་ང་ལ་ཡ་བརྒྱུད་པའི་ཕྱག་དཔེ་རག་པ་དེ། ཅོ་ནེ་བླ་མ་རིན་པོ་ཆེའི་བརྒྱུད་ནས་གསན་པ་དེ་རེད། ཅོ་ནེ་བླ་མ་རིན་པོ་ཆེ་བོད་ལ་ཕེབས་ནས་བོད་ལ་ཡང་ཕལ་ཆེར་ཆད་ལ་ཉེ་བའི་ བཤད་ཁྲིད་མང་པོ་ཞིག་གནང་བ་རེད། བྱས་ཙང་ཅོ་ནེ་དགེ་བཤེས་རིན་པོ་ཆེ་ངའི་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེ་ཁོང་གི་ཞལ་སློབ་རེད། ཕལ་ཆེར་གསན་ཡོད་རྒྱུ་རེད་བསམ་གྱི་འདུག་ཁོང་གི་སྐུ་མདུན་ནས་ཁྲི་ལྷུན་གྲུབ་བརྩོན་འགྲུས། སེ་རའི་ཁྲི་ལྷུན་གྲུབ་བརྩོན་འགྲུས། དེའི་སྐུ་མདུན་ནས་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གསན། འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་སྐྱབས་མགོན་རིན་པོ་ཆེ་གསན་ཤག་ད་སྐྱབས་མགོན་རིན་པོ་ཆེ་བརྒྱུད་པ་གཞན་པ་གཅིག་ཡོད་རེད། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཡང་མང་པོ་གསན་པ་རེད། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་གསན་པ་དེ་ཕལ་ཆེར་སྡེ་དགེ་ནས་བརྒྱུད་པ་ཅིག་ཡིན་གྱི་རེད་བསམ་འདུག་དེ་ཡིན་པ་ཡིན་ན་ཅིག་བྱས་ན་རྫ་དཔལ་སྤྲུལ་ནས་བརྒྱུད་པའི་བརྒྱུད་པ་དེ་མིན་འགྲོ་བསམ། ད་ཡིན་ནའི་སྟབས་ཉེས་པ་ཅིག་ལ་ཡ། ཁུ་ནུ་བླ་མ་རིན་པོ་ཆེའི་གསན་ཡིག་དེ་འདྲ་རྙེད་མ་སོང་། བར་ལམ་འབད་རྩོལ་བྱས་པ་རེད་དེ། ད་ཁོ་རང་ཚོའི་རྗེས་འཇུག་ནང་ལས་རྣམ་ཐར་བྲིས་མཁན་དེ་འདྲ་བྱུང་སོང་སྟེ། གསན་ཡིག་ཆ་ཚང་ཅིག་ད་ལྟ་རྙེད་ཡོད་མ་རེད། གཅིག་བྱས་ན་ཡོད་འགྲོ་མེད་འགྲོ་ག་འདྲ་ཡིན། གལ་སྲིད་གསན་ཡིག་མེད་པ་ཡིན་ན་ཡང་། ངག་རྒྱུན་ཐོག་ནས་འདི་འདྲ་འདྲ་ཅིག་རེད་ཟེར་བ་ཡིན་ན་རྩད་བཅད་ཡར་བྱུང་གི་རེད་པ། དེ་འདྲ་འདི་གས་རྩད་ཆོད་མི་འདུག་གང་ལྟར་དེ་བརྒྱུད་པ་གཉིས་ཆ་ལོ་གོང་ས་མཆོག་ལ་མངའ་བ་རེད། བྱས་ཙང་ད་ལྟ་ང་ཚོའི་བརྒྱུད་པ་བཤད་ཡ་ཡོད་པ་དེ། ད་དེ་བརྒྱུད་པའི་མཚན་གཞུང་དེ་བྱས་དེ་ངས་གྲྭ་ཚང་ལ་ཕུལ་བཞག་ཡོད། ཐུགས་འདོད་ཡོད་མཁན་ཡོད་ན། གྲྭ་ཚང་ནས་བཞེས་པ་གནང་ཡིན་ན། ལྷག་པར་དུ་བླ་མ་དགེ་བཤེས་རྗེས་མ་ཕར་གནང་དགོས་མཁན་དེ་འདྲ་ཡིན་ན། དེ་དགོས་ཀྱི་རེད། ང་ཚོ་བོད་པ་རྐྱང་རྐྱང་རེ་ཅིག་རེད། ད་ལྟ་འཇིག་རྟེན་འདིའི་ནང་ལ། སངས་རྒྱས་ནས་རང་གི་རྩ་བའི་བླ་མའི་བར་དུ། དབང་ལུང་མན་ངག་ཆོས་ལུང་ག་འདྲ་བྱས་ནས་དེ་བརྒྱུད་རིམ་ཆ་ཚང་རྩད་གཅོད་བྱས་ཡོད་པ་ཅིག་དགེ་སློང་གི་སྡོམ་པ་ཡིན་ནའི་འདྲ་འདུག་གསང་སྔགས་ཀྱི་དབང་ཡིན་ནའི་འདྲ་འདུག་བསྟན་བཅོས་ཀྱི་ལུང་ཡིན་ནའི་འདྲ་འདུག་ཚུལ་གང་ག་ལ་བརྒྱུད་རིམ་ང་ཚོ་ཕལ་ཆེ་བ་ཞིག་གསུང་ཡ་ཡོད་རེད། དེ་གལ་ཆེན་པོ་ག་རེ་ཆགས་ཡོད་རེད་ཟེར་ན། བ་ཚྭ་དུ་ལ་ཕྱིན་ནས་ཡོང་པ་ཅིག་མིན་པ་ཅིག་དཔེར་ན། སྲོལ་རྒྱུན་དང་དེང་རབས་ཀྱི་སྐད་ཆ་མང་པོ་དེང་སང་བཤད་ཀྱི་ཡོད་རེད་པ། བྱས་ཙང་སྲོལ་རྒྱུན་དང་དེང་རབས་ཀྱི་དབྱེ་བ་ཕྱེ་བའི་སྐབས་ལ་ཡ། སྲོལ་རྒྱུན་ཟེར་ཡ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཚད་མའི་སྐྱེས་བུས་གསུངས་པ། རང་ཉིད་ཀྱི་བར་དུ་བརྒྱུད་པ་བར་མ་ཆད་པ། ཚད་མ་རིག་པའི་དཔྱད་བཟོད་པ། དེ་འདྲ་བྱས་ན་དེ་ལ་ཡ། སྲོལ་རྒྱུན་ཊེ་ཌི་ཤན་ཟེར་ཡ་གི་མིང་དེ་ཐོབ་ཀྱི་རེད། དེ་འདྲ་ཞིག་མེད་པ་ཡིན་ན། ལོ་བརྒྱ་ཕྲག་མང་པོ་གོམས་བསྡད་པའི་གོམས་གཤིས་ཅིག་ཡིན་པ་ཡིན་ན་ཡང་སྲོལ་རྒྱུན་ཆགས་ཀྱི་མ་རེད། དེ་ངས་བདེན་པ་རེད་བསམ་གྱི་ཡོད། ཀུ་མཱར་སྭ་མི་ཞེས་པའི་ཤྲི་ལང་ཀ་གི་ནང་པའི་མཁས་པ་ཆེན་པོ་བྱུང་བ་རེད། སྔ་མ་དེ་བ་མ་རེད། བརྒྱ་ཕྲག་19 20འི་འགོ་དེ་བ་བར་དུ་རེད། ཁོང་གིས་སྲོལ་རྒྱུན་གྱི་མཚན་ཉིད་དེ་གཏན་ལ་ཕབ་པ་རེད། སྲོལ་རྒྱུན་དང་དེང་རབས་གཉིས་ཀྱི། ད་དེང་རབས་ཟེར་དུས་ག་ལ་བརྒྱུད་པ་མེད་པ་ཞིག་ཟེར་དགོས་རེད། བྱས་ཙང་བརྒྱུད་པ་ཡོད་པ། ཚད་མའི་སྐྱེས་བུས་གསུངས་པ་བརྒྱུད་པ་ཡོད་པ། རིགས་པའི་དཔྱད་བཟོད་པ་དེ་འདྲས་བྱུང་བ་ཡིན་ན། ཨ་ནི་དངོས་གནས་སྲོལ་རྒྱུན་ཆགས་དགོས་རེད། དེ་བདག་གཉེར་བྱེད་དགོས་ཡ་དེ་རེད། དེ་མ་ཡིན་པའི་ལོ་མང་པོའི་རིང་ལ་གོམས་བསྡད་པ་ཡིན་ན་ཡང་། དགོས་པ་མེད་པ་དེ་འདྲ་ཡིན་ན་བདག་གཉེར་བྱེད་དགོས་གལ་ཡོད་མ་རེད། བྱས་ཙང་དེའི་དབང་གིས་ང་ཚོ་བོད་པས་གསར་བཟོ་བྱས་མེད་པ། བླ་མའི་ཆོས་ལུགས་མ་ཡིན་པ། རྒྱ་གར་ནས་སྟོན་པ་བཅོམ་ལྡན་འདས་ནས་ད་ལྟའི་རང་གི་རྩ་བའི་བླ་མའི་བར་དུ་བརྒྱུད་པ་བར་མ་ཆད་པ་ཡོད་པ་དེ། བོད་ཀྱི་གསན་ཡིག་ཁག་གི་ནང་ལ་གསལ་བསྡད་པ་རེད། དེ་ཚོ་ཚད་མར་བཟུང་ཡོད་པ་ཅིག་རེད་མ་གཏོགས། ད་ག་ཟེ་ཅིག་བཟོས་བཞག་པ་དེ་འདྲ་གང་ཡང་མ་རེད། ད་སྤྱོད་འཇུག་ལ་ཡ་ཐོས་བསམ་གནང་བའི་དགོས་པ་གཙོ་བོ་རབ་དེ། སེམས་རྒྱུད་བཟང་རུ་འགྲོ་ཡ་དང་། ཁོང་ཁྲོ་དང་ཞེ་སྡང་ཏོག་ཙམ་ཆུང་རུ་འགྲོ་ཡ་དང་། བཟོད་པ་དང་བྱམས་སྙིང་རྗེ་ཏོག་ཙམ་ཡག་རུ་འགྲོ་ཡ་གི་དམིགས་ཡུལ་དེ་རེད། བྱས་ཙང་དེ་ཉི་མ་མང་པོ་སྐུ་རེ་བྱོན་ནས་གསན་བཞེས་གནང་མཁན་བྱས་ཏེ། གྲུབ་འབྲས་དེ་ག་འདྲས་བྱུང་གི་འདུག་ ཏན་ཏན་རྒྱུན་དུ་གཟིགས་རོགས་གནང་ཟེར་འདི་ངས་འབོད་སྐུལ་ཞུ་ཡ་རབ་དེ་ཡིན། ཨ་ནི་དེ་རིང་འདི་སྤྱོད་འཇུག་དེ་ཚར་བ་རེད། ད་ཁ་སང་བྱས་ན་དེ་རིང་འཇམ་དབྱངས་དཀར་པོའི་རྗེས་གནང་བྱེད་ཡ་ཞིག་ད་བརྟན་བཞུགས་བྱེད་ཡ་ཞིག་བཀའ་མོལ་བྱུང་བ་རེད། ད་དེ་ཡང་ཉི་མ་གཅིག་ཕར་འགྱངས་ནས་ད་སང་ཉིན་བཞག་ཡ་རེད། བྱས་ཙང་སང་ཉིན་སྤྱོད་འཇུག་ཚར་བ་ཡིན་ཙང་སྤྱོད་འཇུག་ལ་ཕེབས་མཁན་དེ་ཚོ་འདིར་ཕེབས་དགོས་ཡ་གལ་ཡོད་མ་རེད། ཕྱི་ལོགས་ནས་ཕེབས་མཁན་ཡིན་ན། ད་བརྟན་བཞུགས་ལ་དེ་གྲྭ་ཚང་དང་འདིར་བཞུགས་མཁན་དེ་ཚོས་དེ་གནང་གི་རེད་པ། འཇམ་དབྱངས་དཀར་པོའི་རྗེས་གནང་དེ་ཀ་ཤི་པཎ་ཆེན་གྱི་ལུགས་ཀྱི་འཇམ་དཀར་བྱ་རྒྱུད་ཀྱི་དེ་ཡིན། དེ་ལྟར་བཞག་དགོས་ཀྱི་མ་རེད། དེ་ཕལ་ཆེར་འབེལ་པོ་ར་བྱས་རེད། གང་གི་སེམས་ཡོད་མདོག་ཁ་པོ་རེད་བསམ་འདུག་ཨ་དོ་བྱས་ནས་གང་ལྟར་ང་རང་ཚོ་ཉི་མ་ཁ་ཤས་རིང་ལ་ཡ་ཆོས་འཆད་ཉན་བྱེད་པ་འདིས་སྤྱིར་སངས་རྒྱས་ཀྱི་བསྟན་པ། སེམས་ཅན་གྱི་བདེ་སྐྱིད། ལྷག་པར་དུ་རང་རང་སོ་སོའི་རྒྱུད་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཡར་རྒྱས་དེ་གང་ཐུབ་ཐུབ་འགྲོ་ཐུབ་ཡ་ཅིག་གི་དུས་སུ་དགོངས་པ་བཞེས་རོགས་གནང་། ད་ལྟ་མཎྜལ་མདོར་བསྡུས་ཀྱི་རྗེས་ལ་ཡང་སྤྱོད་འཇུག་སྨོན་ལམ་གསུངས་ནས་གྲོལ་ཡ་ཡིན། མདོ་རྣམས་གང་ཞུས་པ་དག་ཐམས་ཅད་ཆགས་ནས་མི་ཐེག་པ། ཅི་སྦྱངས་ནས་བཀའ་དྲིན་འབྱུང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ།